ད་དེ་རིང་ངོ་དེབ་ནང་ཅིག་མ་བཤད་རང་བཤད་འགྲོ་གི་རེད་ཞེས་ར། མི་སེར་གྱི་ཁ་སང་མོན་གྷོ་ལ་སྐུ་ཞབས་ཅིག་གྲོངས་འདུག་དེ་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམས། ག་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་ད་ག་ལོག་སྐད་ཆ་འདྲ་མི་འདྲ་འདི་འདྲ་བཤད་བསྡད་ཀྱི་འདུག་ཨ་ནི་སྐད་ཆ་ག་རེ་ཡིན་ནའི་སྐད་ཆ་བཤད་སྟངས་བཤད་སྟངས་ཤིག་ཡོད་རེད། སྐད་ཆ་བཤད་སྟངས་ཤིག་ཡོད་རེད། ཨ་ནི་ཁྱེད་རང་གིས་སྐད་ཆ་བཤད་པ་དེ་ལ་དེ་ནས་སྐུ་ཞབས་གྲོངས་འགྲོ་མཁན་དེ་ལ་ག་ཚོད་ཕན་གྱི་འདུག་ག་ཚོད་གནོད་ཀྱི་འདུག་ར། ཨ་ནི་དེ་ལ་དེ་ནས་སྤྱི་ཚོགས་ཁྱོན་ཡོངས་ལ་ག་ཚོད་ཕན་གྱི་འདུག་ག་ཚོད་གནོད་ཀྱི་འདུག་དེ་ལ་དེ་ནས་ང་ཚོ་བོད་པ་ལ་ཡང་ག་ཚོད་ཕན་གྱི་འདུག་ག་ཚོད་གནོད་ཀྱི་འདུག་ར། དེ་ཚོ་བསམ་བློ་མ་བཏང་བ་བྱས་ཨ་ནི་མི་རིགས་གཅིག་གིས་སྐད་ཆ་འདྲ་མི་འདྲ་འདི་འདྲ་བཤད་བཤད། ཁ་ཤས་ཀྱིས་སྣང་མེད་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་ཡང་སོ་སོ་ཡུ་ཊུབ་ལ་པེ་ཤ་རག་ཡའི་དོན་དག་ལ་ཨ་ནི་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་འདི་ཚོ་ལ་ངས་དེ་རིང་སྐད་ཆ་ཁ་ཤས་ཅིག་ཞུས་ན་བསམ་སོང་ར། ང་ཚོ་ཕྱི་རྒྱལ་ལ་ད་ཅིག་ཕྱི་རྒྱལ་ལ་གནས་སྟངས་ག་འདྲ་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་དགོས་བསམ་སོང་། གཙོ་བོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བྱས། ཨ་ནི་རྣམ་པ་ཚོ་རྗེས་ལ་ག་ལེ་ག་ལེ་གཟིགས་འགྲོ་གི་རེད། ངས་གཙོ་བོ་དགའ་ལྡན་བྱང་རྩེ་ལ་ཁ་སང་དགའ་ལྡན་བྱང་རྩེ་ནས་ཡིན་པའི་སྐུ་ཞབས་ཅིག་ཁ་སང་གྲོངས་འདུག་ཨ། གྲོངས་ཟེར་ན་ད་མི་གིས་བསད་རེད་ཟེར་གྱི་འདུག་ཨ། འདི་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད། ད་རེས་ངས་དེ་རིང་སྐད་ཆ་དེ་ངས་ཆབ་སྲིད་དང་དེ་འདྲའི་སྐད་ཆ་གང་ཡང་མེད་ར། སྐད་ཆ་དེ་ང་ཚོ་བོད་མི་རིགས་ལ་ཕན་པའི་བསམ་བློ་དེ་ག་བཤད་ཀྱི་ཡོད། ཨ་ནི་སྐད་ཆ་དེ་རྣམ་པ་ཚང་མ་གིས་སོ་སོ་སྒེར་སྒང་ལ་མ་ལེན་རོགས་བྱེད་ཞུ་ཡས་ཡིན། ཨ་ནི་དེ་དགའ་ལྡན་བྱང་རྩེ་ལ་ཡང་ཕན་པའི་ཆེད་དུ་དེ་འདྲས་བཤད་ཀྱི་མེད། སྤྱིར་བཏང་དགའ་ལྡན་བྱང་རྩེ་དང་ང་སྒེར་གྱི་འབྲེལ་བ་ཆེན་པོ་ཡོད་ར། ཨ་ནི་དམིགས་བསལ་གྱི་ད་ལྟ་སྐུ་ཞབས་དེ་གྲོངས་འགྲོ་མཁན་དེ་ཁམས་ཚན་དེ་ལ་སྔོན་མ་ང་ཚོ་ཡུན་རིང་པོ་བསྡད་མྱོང་ཡོད་ར། ཡ་དེ་འདྲས་ཀྱི་ཐོག་ནས་གལ་བཤད་ཤེས་ཀྱི་མི་ཤེས་ཀྱི་མེད་ད་ར། འོ་འདི་རྣམ་པ་ད་མི་70་ཕེབས་བཞག་རྣམ་པ་ཚོ་ག་ལེ་ག་ལེ་ཕེབས་ཡོང་འདུག་ཁོ་བོ་རེད་ར། ཐོག་མ་དེ་ལ་འཚམས་འདྲི་བྱས། བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་དང་ཐད་གཏོང་ག་རེ་གཟིགས་མཁན་ཚང་མ་འཚམས་འདྲི་བྱས། ཨ་ནི་ད་རྣམ་པ་ཚང་མ་ཧ་གོ་གི་རེད། ཁ་སང་ཉི་མ་གཅིག་གཉིས་སྔོན་ལ་རྒྱ་གར་ལྷོ་ཕྱོགས། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ཨ་ནི་མོན་གྷོ་གཞིས་ཆགས། ད་ང་ཚོ་བོད་པ་མང་ཤོས་ཅིག་དང་གདན་ས་ཆེན་པོ་གཉིས་ཡོད་རེད་བ། དགའ་ལྡན་གཅིག་འབྲས་སྤུངས་བཅས། བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ས་སྐྱ་དགོན་པ་ཡོད་རེད། ཕ་གི་ལ་བཀའ་བརྒྱུད་དགོན་པ་ཡོད་རེད། རྙིང་མའི་གི་གྲྭ་ཚང་ཅིག་ཡོད་རེད། ད་བོན་པོ་དགོན་པ་ཡོད་མེད་ཤེས་ཕལ་ཆེར་ཡོད་ས་མེད་བསམ་ས། གཞན་པ་ད་ཆོས་བརྒྱུད་ཆ་ཚང་འདྲ་བོ་ཅིག་གི་ད་ཕ་གི་དགོན་པ་ཡོད་བསྡད་པ་ཅིག་རེད། མང་ཚོགས་ཕོན་ཆེན་པོ་རེད། ཨ་ནི་དེ་འདྲས་ཡིན་དུས་ད་དེ་འདྲའི་ས་ཆ་ཅིག་ལ་ཁ་སང་ང་ཚོ་དགའ་ལྡན་བྱང་རྩེ་སྤྲེའུ་ཁམས་ཚན་ཡིན་པའི་རྒན་ལགས་ཅིག་ད་མཚན་ཆུ་ཚོད་ད་མཚན་མོ་དེ་འདྲ་ཅིག་ལ་ད་ཅིག་རྒྱ་གར་གྱིས་བསད་ཡིན་ན་སུས་བསད་ཡིན་ད་ང་ཚོ་ད་ཚིག་ཐག་ཆོད་ནས་ད་བཤད་ཐུབ་ཀྱི་མ་རེད་དེ། ད་ཡིན་ན་མོན་གྷོ་ལ་ང་ཚོ་མི་གྲངས་ཀ་འདྲ་བོ་རྒྱབ་པ་ཡང་མིན་ན་བོད་པ་རེད། ཡང་མིན་ན་རྒྱ་གར་རེད། གཉིས་འདྲ་བོ་གྲངས་ངེས་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ད་ཡང་ད་གྲངས་ངེས་པ་གང་ཞིག་ད་གྲངས་བསྡུས་པ་རེད། དེ་འདྲ་ཡིན་དུས་ད་སུས་བཀྲོངས་ཡིན་མིན་ལ་མ་ལྟོས་པར་ད་བསད་མཁན་དེ་ཉེས་པ་ཆེན་པོ་ཞིག་རེད་ཅེས་ཞུ་གི་ཡིན་ར། འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཡང་ད། མི་གཅིག་གིས་མི་བསད་ཆོག་གི་མ་རེད་ཡ། མི་གཅིག་གིས་མི་གཞན་པ་དེ་བསད་ཆོག་གི་ཡོད་མ་རེད། འཛམ་བུ་གླིང་གི་སུ་དང་སུ་ཡི་ཁྲིམས་ཡིན་པ་ཡིན་ན་རྒྱ་གར་གྱི་ཁྲིམས་ནང་ལ་ཡིན་པ་ཡིན་ན་མི་བསད་ཆོག་གི་ཡོད་མ་རེད། ད་བུ་མོ་འདྲ་བོ་དེ་འདྲ་ཡིན་ན་བུ་མོ་དེ་འདྲ་ད་ཁ་ཤས་སོ་སོ་གི་སྲོག་སྲུང་སྐྱོབ་ད་སྲོག་གི་ཉེན་ཁ་ཡོད་རེད། སོ་སོ་གི་སྲོག་གི་ཉེན་ཁ་ལ་ཐུག་དུས་ག་ལ་ཨ་ནི་self defense རང་སྲུང་། རང་གི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་བསད་དེ་འདྲ་ཡོད་དེ་འདྲ་ཡོད་རེད་ད། དེ་མ་གཏོགས་སུ་གང་གིས་སུ་བསད་ཆོག་གི་མ་རེད། ཡང་མི་ཀླད་པ་ཐང་ཐང་མེད་རྒྱུ་སྨྱོན་པ། སུ་ཡིན་པ་ཡིན་ནའི་རེད་བ། འཛམ་བུ་གླིང་འདི་ནང་ལ་ཡང་འཚོ་བ་སྐྱེལ་ཡའི་ཐོབ་ཐང་དེ་གཅིག་མཚུངས་ལ་ཚང་མ་ཡོད་རེད། ད་འདི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་གསུང་གི་འདུག་མི་ཙམ་མ་ཡིན་པ་བྱ་རི་དྭགས་ཚུན་ཆད་སོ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 ་སྲོག་འཚོ་ཡས་ཀྱི་ཐོབ་ཐང་ཆ་ཚང་ཡོད་རེད་གསུང་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ད་འདིའི་རྗེས་འབྲང་བྱེད་རོགས། དེ་འདྲ་ཡིན་དུས། དམག་ལ་ཡིན་པ་ཡིན་ནའི་ད་དམག་ལ་མི་ཤི་གི་ཡོད་རེད། དེ་ཡིན་ནའི་དམག་ནང་མི་ནད་པ་ཆགས་རྒྱུ་དེ་ཚོ་བསད་ཆོག་གི་ཡོད་མ་རེད་ད། དེ་དམག་གི་དམག་ཁྲིམས་ཡོད་རེད། དེ་འདྲ་ཡིན་དུས། ད་ང་ཚོ་ཁ་སང་རྒན་འདི། ཁོ་རང་གི་གནས་སྟངས་ག་འདྲ་ཡིན་མིན་ལ་མ་ལྟོས་པར་སུ་གང་ལ་བསད་རྒན་འདི་བསད་ཐོབ་ཐང་དེ་ཡོད་མ་རེད། དེ་འདྲ་བྱས་ཡོང་དུས་བསད་མཁན་དེ་རྒྱ་གར་ཡིན་ན་རེད། བོད་པ་ཡིན་ན་སུ་ཡིན་ན་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་ཙམ་མ་ཡིན་པ། གལ་སྲིད་རྒྱ་གར་གཞུང་གིས་འཇུས་པ་ཡིན་པ་ཡིན་ན་རྒྱ་གར་གཞུང་གིས་ད་འཇུས་པའི་ཁྲིམས་ཁང་ལ་རྩད་གཅོད་བྱས། དཔང་རྟགས་ཆ་ཚང་ར་འཕྲོད་པ་ཡིན་ན་ཕལ་ཆེར་ད། ཡང་ན་ཚེ་བཙོན་ཡང་མིན་ན་སྲོག་ཐོག་གི་ཉེས་པ། ད་སྲོག་ཐོག་ཉེས་པ་ད་ཁག་པོ་རེད་ར། ད་སྲོག་ཐོག་ཉེས་པ་བཏང་ཡ་ལ་ད་ཁོ། རྒྱ་གར་གྱི་ཁྲིམས་འགྲོ་སྟངས་བྱས་པ་ཡིན་ན་རེར་ནང་རེར་ཀེས་ད་ཤིན་ཏུ་དཀོན་པའི་ད། ཉེས་པ་དེ་འདྲ་བྱས་ཡོད་པ་ཡིན་ན་ཁོ་སྲོག་ཐོག་ཉེས་པ་ཕོག་ཡ་དེ་འདྲ་གཞན་པ་མང་ཆེ་ཞིག་ད་ཁོ་རྒྱ་གར་གཞུང་གིས་མང་ཆེ་ཚེ་བཙོན་བཅུག་བཞག་གི་འདུག་ད་ཚེ་བཙོན་དེ་མང་ཆེ་ལོ་25་འདྲ་བོ་ཞིག་རེད། ད་དེ་འདྲ་གི་ཉེས་པ་ཞིག་ཡོད་རེད། ད་དེ་ངས་སྤྱི་བཏང་འདྲ་བོ་ཞིག་ཡིན་རེད་བ། ད་དེ་རིང་ངས་འདི་སྐད་ཆ་བཤད་དགོས་གཙོ་བོ་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་སྐུ་ཞབས་གྲོངས་འགྲོ་ད་བསད་ཞེས་སྐུ་ཞབས་ཞིག་ད་གྲོངས་ཚར་རེད་བ། ཁོ་རང་དང་འབྲེལ་བའི་ཐོག་ནས་ན། སྤྱི་ཚོགས་ནང་ལ་ཡོངས་གྲགས་ལ་ཡ་ཝ་ཙབ་ནང་ལ་སྐད་ཆ་བཤད་བཤད་པའི་གི་ད་ང་ཚོ་འཕྲིན་ཐུང་ལབ་རེད་བ། འཕྲིན་ཐུང་ཐུང་དེ་འདྲ་གཉིས་འགྲོ་དེ་ད་བུ་གཅིག་གིས་བཤད་པ་ཞིག་དང་བུད་མེད་གཅིག་གིས་བཤད་བཤད་པའི་སྐད་ཆ་གཉིས་འགྲོ་བསྡད་ཀྱི་འདུག་ར། ཨ་ནི་སྐད་ཆ་གཉིས་འདི་ལ་ལྟ་ཡོང་དུས་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་བསམ་བློའི་གནས་སྟངས་འདྲ་བོ་ཞིག་ཡོད་ར། བསམ་བློའི་གནས་སྟངས་འདྲ་བོ་ཞིག་དང་འགན་མ་འཁུར་ནས་སྐད་ཆ་བཤད་ཞིག་དང་དཀྲོག་གཏམ་སྤེལ་ལས་དང་དཀྲོག་གཏམ་ཁྱབ་བསྒྲགས་བྱས་དང་། འདི་ཚོ་ལ་ག་ཚོད་ཅིག་ང་ཚོ་བོད་པ་ཚོ་གོམས་ཤ་ཆེན་པོ་ཡོད་མེད་དང་དགའ་བོ་ཡོད་མེད་དང་དགའ་བོ་ཡོད་པ་དེ་ཚོ་ཧ་གོ་གི་འདུག་ར། དང་པོ་དེ་ག་རེ་ན་ཨ་ཅག་ལགས་དེ་ག་རེ་གསུང་གི་འདུག་ལབ་པ་ཡིན་ན་སྐུ་ཞབས་ཁོ་རང་སེམས་པ་ཐང་ཐང་ཡོད་མ་རེད་ལབ་ཀྱི་འདུག་ལབ་ནས་སྐད་ཆ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་བཀྲམ་གྱི་འདུག་ཨ་ཅག་མོ་རང་གིས་ད་སྐད་ཆ་དེ་བཀྲམ་ཡས་ཆེད་དུ་བཤད་ཡོད་བསམ་གྱི་མི་འདུག་རེད། ད་ག་ནང་བཞིན་ཨ་ཅག་མོ་རང་གིས་ཀུན་སློང་ལ་ཞེ་པོ་ཅིག་གནོད་སྐྱེལ་བསམ་བློ་དེ་འདྲ་འདི་ཡོད། སྐུ་ཞབས་ལ་ད་གནོད་སྐྱེལ་བསམ་བློ་འདྲ་བོ་དེ་འདྲ་དེ་འདྲ་ཡོད་རྩ་བ་ཉིད་ནས་བསམ་གྱི་མེད་ན་ཨ་ཅག་མོ་རང་གིས་ད་ངོ་ཤེས་པ་ཅིག་ལ་འགྲེལ་བཤད་རྒྱག་ཡིན་གྱི་ར་མེད། མོ་རང་གི་གོ་བ་དེ་ཡིན་ནའི་ངོ་ཤེས་པ་སུས་ཀྱིས་དེ་བཀྲམ་མེད། ད་དེ་སྐད་ཆ་དེ་ང་ལ་སླེབས་སོང་། ད་ཚོགས་པ་ཚང་མ་ནས་འདི་འགྲོ་གི་འདུག་བ། ཝ་ཙབ་ཀྱི་ཚོགས་པ་རེད། ཊེ་ལི་ག་རམ་ད་ཊེ་ལི་ག་རམ་ད་ཝི་ཅེ་ཊི་ང་འབྲེལ་བ་སུ་ཁེལ་མི་འདུག་བ་མཐོང་མ་སོང་ར། ཨ་ནི་ཝ་ཙབ་ཀྱི་ཚོགས་པ་ཁ་ས་ཝ་ཙབ་ཚོགས་པ་དེ་ནང་ལ་འགྲོ་བསྡད་ཀྱི་འདུག་ཨ་ནི་ཊེ་ལི་ག་རམ་ནང་འགྲོ་བསྡད་ཀྱི་འདུག་ངོ་དེབ་སྒང་ལ་ཁ་ཤས་ཀྱིས་དེ་ཚོ་བཤད་འདྲ་བོ་བྱེད་འདུག་ད་དེ་ཚོ་ཡིན་དུས། དེ་སྐད་ཆ་དེ་ཞེད་སྣང་ཆེན་པོ་ཞེ་པོ་ཅིག་རེད། དང་པོ་ཉིད་ལ་ཡ་སྐུ་ཞབས་དེ་སེམས་པ་ཐང་ཐང་ཡོད་མ་རེད་ལབ་པ་ལ་སྐུ་ཞབས་ལ་སེམས་པ་ཐང་ཐང་མེད་པའི་གི་དཔང་རྟགས་འདྲ་བོ་དེ་སུ་ལ་བསྟན་ཡོད་ན་ང་དེ་དང་པོ་དྲི་བ་དེ་ཡིན་ར། ང་ཚོ་ནམ་རྒྱུན་ད་ང་ཚོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན། སྤྱི་འཐུས་ལངས་ན་རེད། སྲིད་སྐྱོང་ལངས་པ་ཡིན་ན་རིགས་ཚོགས་མ་ཟིན་པ་མ་ཡིན་པ་ཟེར་ཞོར་ད། རིགས་ཚོགས་མ་ཟིན་པའི་ད་རང་ལོ་18་ཡིན་ན་25་ཡིན་ན་ག་རེ་ནི་གཅིག་ད་ནི་བུ་ལོན་སྒྲུབ་བྱ་མ་ཐུབ་པ་མ་ཡིན་པ། རིགས་ཚོགས་མ་ཟིན་པ་མ་ཡིན་པ་ཟེར་ཞོར་ཚིག་ཅིག་རིགས་ཚོགས་མ་ཟིན་པ་མ་ཡིན་པ་ཟེར་ཚིག་འདི་ག་རེ་ལབ་དགོས་ལབ་ན་སེམས་པ་ཐང་ཐང་མ་ཡིན་པ་མ་ཡིན་པ་ལབ་དགོས་རེད། ད་གང་ལྟར་གང་ལྟར་སེམས་པ་ཐང་ཐང་ཡོད་དགོས་རེད་ལབ་དགོས། སེམས་པ་ཐང་ཐང་ཡོད་དགོས་རེད་ལབ་དུས་ག་ལ་འདི་འགྲེལ་བཤད་མ་རྒྱག་དུས་ག་ལ་ང་རང་ཚོ་གི་སྣང་བ་འགྲོ་མ་འགྲོ་གི་ཐོག་ནས་མི་འདི་སེམས་པ་ཐང་ཐང་ཡོད་མ་རེད་ལབ་ཡ་ཅིག་འདི་ལབ་དགོས་མ་རེད་ད། འདི་སེམས་པ་ཐང་ཐང་ཡོད་མ་རེད་ལབ་ཡ་ག་རེ་ལབ་དགོས་ལབ་པ་ཡིན་ན་སྨན་པ་མཚན་ལྡན། སྨན་ཁང་མཚན་ལྡན་ཡང་མིན་ན་སྨན་པ་མཚན་ལྡན། དེ་འདྲ་ཅིག་གིས་བརྟག་དཔྱད་བྱས་པའི་ཐོག་ནས་ད་སྐུ་ཞབས་ཡིན་ན་མི་སུ་དང་སུ་ཡིན་པ་ཁོ་སེམས་པ་ཐང་ཐང་མི་འདུག་སེམས་ལ་ན་ཚ་ཡོད་ལབ་པ་ཡིན་ན། ད་གཞི་ནས་མི་དེའི་སེམས་པ་ཐང་ཐང་མེད་པ་ང་ཚོ་ངོས་འཛིན་བྱེད་ཆོག་ཡིན་ན་ལབ་ཆོག་དང་མ་ཆོག་གནས་ཚུལ་ཁག་ཁག་རེད། ཕྱི་རྒྱལ་དེ་བ་ཡིན་ན་མི་གཅིག་སེམས་པ་ཐང་ཐང་མེད་པ་ཡིན་པ་ཡིན་ན་ཁོ་ལ་སེམས་པ་ཐང་ཐང་ཡོད་མ་རེད་ཟེར་འདྲ། ང་ཚོ་རྩེད་མོ་དང་འབྲེལ་བའི་ཐོག་ནས་བརྙས་བཙལ་དེ་འདྲ་བཙལ་ཆོག་གི་མ་རེད། ཁྲིམས་འགལ་རེད། ཕྱི་རྒྱལ་རེད་རོ། ཕྱི་རྒྱལ་ལ་ཁྱེད་རང་སུ་བྱེད་ཀྱི་རེད་དེ་འདྲ་ལབ་ཡིན་པ་ཡིན་ན་རོ། ཕྱི་རྒྱལ་ལ་དེ་སེམས་པ་ཐང་ཐང་དང་ཕར་ཞིག་མི་དཀར་པོ་ནག་པོ་དེ་ཚོ་ལ་དཔེར་ན་ང་ཚོ་མི་རིགས་ནག་པོ་ལབ་ཡོད་རེད་བ་སྔོན་མ་ཡིན་ན། དེ་ཚོ་ལ་ཡིན་ན་མི་རིགས་ནག་པོ་ལབ་པ་ཡིན་ན་ཁྱེད་རང་ཁྲིམས་འགལ་རེད། བཙོན་ཁང་འགྲོ་དགོས་རེད། དེ་ག་ནང་བཞིན་ཤ་སྐམ་པོ་ཤ་རྒྱགས་པ་དེ་ཚོ་ལ་ཤ་རྒྱགས་པ་ལབ་ཆོག་མ་རེད། མི་ཚོ་ད་བིག་གའི་མི་ཆེན་པོ་ལབ་ཡོད་རེད་མ་གཏོགས་དེ་འདྲ་ལབ་ཆོག་མ་རེད། ད་ཡིན་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གང་ཞིག་མ་དག་རྒྱུན་འབྱམས་ལབ་དགོས་གཤིས་ཀ་ངན་པ་ཞེ་པོ་ཞིག་འདུག་བ། གཅིག་ལབ་གཅིག་ལབ་སོང་ནས་སྐད་ཆ་དེ་ཞེ་པོ་ཅིག་བཀྲམ་བཞག་གི་འདུག་བ། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། ཨ་ཅག་མོ་རང་གི་སྐད་ཆ་ནང་ལ་མོ་རང་གིས་རེད་ད་ལབ་གི་མི་འདུག་སྟེ་མིས་ལབ་གི་འདུག་ལབ་གི་འདུག་མིས་ལབ་གི་འདུག་ན་མི་དེ་ཟ་མཁན་སུ་རེད་ཟེར་ནས་རྩད་གཅོད་བཏང་པ་ཡིན་ན་ཨ་ཅག་མོ་རང་ལན་ག་རེ་རྒྱག་གི་ཡོད་ན་བསམ་གི་འདུག་ར། དེ་ན་སྐུ་ཞབས་གྲོངས་འགྲོ་མཁན་དེ་ག་འདྲའི་བྱང་སེམས་གྲྭ་ཚང་ཏྲེ་བོ་ཁམས་ཚན་རེད་ཟེར་གི་འདུག་གལ་སྲིད་ཏྲེ་བོ་ཁམས་ཚན་མི་གཅིག་གིས་ད། ཏྲེ་བོ་ཁམས་ཚན་གྱི་རྒན་དེ་ཁམས་ཚན་རྒན་ལ་ཡོད། ཁམས་ཚན་རྒན་གྱིས་ཨ་ཅག་དེ་རྩད་གཅོད་བཏང་ཤག་ཨ་ཅག་ཁྱེད་རང་གིས་ང་ཚོ་སྐུ་ཞབས་གྲོངས་འགྲོ་མཁན་དེ་སེམས་པ་ཐང་ཐང་ཡོད་མ་རེད། མི་ཡིས་ལབ་གི་འདུག་འདི་མི་དེ་སུ་རེད་བསྟན་རོགས་བྱེད་ལབ་པ་ཡིན་ན་ཨ་ཅག་དེ་སུ་བསྟན་ག་འགྲོ་གི་རེད་རོ། མི་གཅིག་གིས་ལབ་པ་ཡིན་ན་མི་དེ་ལ་ཡང་སྐུ་ཞབས་དེ་སེམས་པ་ཐང་ཐང་མེད་ཁུངས་ག་རེ་སྐྱེལ་ཡོད་རེད་རོ། དེ་ཚོ་ང་ཚོ་བསམ་བཏང་དགོས་རོ། ཡང་མིན་ན་དགའ་ལྡན་བྱང་རྩེ་གྲྭ་ཚང་ཁོ་རང་ཚོ་ཡི་ངོས་གྲྭ་ཚང་ཡི་ངོས་གྲྭ་ཚང་དགེ་བསྐོས་དང་ད་གཙོ་བོ་ཁྲིམས་ཀྱི་བདག་པོ་དགེ་བསྐོས་ཡིན་པ་སོང་ཙང་དགེ་བསྐོས་ཡི་ངོས་ནས་ཚོགས་ལ་གསལ་བསྒྲགས་བྱས་ཤག་ཁོ་སེམས་པ་ཐང་ཐང་མི་འདུག་ཟེར། ད་ཁོ་དཔེར་ན་གྲྭ་ཚང་གྲྭ་ཚང་ཁ་ཤས་ལ་སྐུ་ཞབས་ད་ནད་པ་དེ་འདྲ་ཡིན་ན་ཁོ་ནད་པ་ལ་དམིགས་བསལ་བཏང་ཡ་དེ་འདྲ་ཡོད། ཚོགས་ཞོར་ལ་ཡོང་མི་དགོས་པ་དང་། ཐབ་ཚང་ནས་ཁ་ལག་དམིགས་བསལ་ལེན་ཡ་ད་གྲྭ་ཚང་སོ་སོ་ལ་དཔེར་ན་དགའ་ལྡན་བྱང་རྩེ་གྲྭ་ཚང་ནས་སྨན་ཁང་ཡག་པོ་ཞེ་པོ་ཅིག་ཡོད་རེད་བ། སྨན་ཁང་ཡག་པོ་སྨན་པ་ཡག་པོ་ཟེར་ད་སྐད་གྲགས་ར་ཞིག་འདུག་བ། དེ་འདྲ་ཡིན་དུས་བྱང་རྩེ་གྲྭ་ཚང་སྨན་ཁང་ཡང་མིན་ན་སྨན་པ་ཅིག་གིས་དེ་སྐུ་ཞབས་དེ་ཐང་ཐང་ཡོད་མ་རེད་ནས་ལག་ཁྱེར་འདྲ་བོ་སྤྲད་པ་དེ་འདྲ་ཨ་ཅག་རང་མཐོང་སོང་ཡོད་ཟེར་དྲི་བ་དེ་ཚོ་སླེབས་ཀྱི་རེད་བ། དེ་ཡང་མ་ཟད་དགའ་ལྡན་བྱང་རྩེ་ཡང་མིན་ན་ཏྲེ་བོ་ཁམས་ཚན་ཡི་ངོས་ནས་ཁོ་སེམས་པ་ཐང་ཐང་མེད་པ་དེ་ཅིག་གི་ཁྱད་པར་རེ་བ་བཏང་རྒྱུ་དེ་འདྲ་ཡོད་རེད། དེ་འདྲ་མིན་ན་ང་ཚོ་སྤྱི་ཚོགས་ནང་ལ་ཡང་མི་དེ་སེམས་པ་ཐང་ཐང་ཡོད་མེད་རྩ་བ་ཉིད་སྐད་ཆ་དེ་ཚོ་བཤད་ཀྱི་ཡོད་མ་རེད་ར། ང་རང་གདན་ས་ཆེན་པོ་གི་གྲྭ་ལོག་ཅིག་ཡིན་པ་སོང་ཙང་། ང་ཚོ་གདན་ས་ཆེན་པོ་ནང་ལ་ད་སྣང་མེད་ལ་ང་ཚོ་སྐད་ཆ་བཤད་ཡས་དེ་འདྲ་ཡོད་རེད། ཁོ་ཐང་ཐང་ཡོད་མ་རེད་ལབ་ཡས་འདྲ་བོ་དེ། ཁྱོད་ཐང་ཐང་མེད་པས་ལབ་ཡས་འདྲ་བོ་དེ། རྩ་ཆེ་ལབ་ཡས་འདྲ་བོ་དེ། ད་ག་རེ། རྩ་ཐང་ཐང་མེད་པ་ཟེར་ཡས་རེད། འདི་ཚོ་སྐད་ང་ཚོ་ད་ཕར་ཚུར་བརྙས་ས་རེད་ཟེར་ཡས་དེ་འདྲ་ཡོད་རེད། ཟ་འདྲེ་ཟ་འདྲེ་ད་ལབ་མ་ཟ་རོགས་ལབ་ཡས་དེ་འདྲ་ཡོད། དེ་ཚོ་ནི་རྩེད་མོ་རྩེ་ནས་ལབ་དགོས་རེད་མ་གཏོགས། སེམས་པ་གཏིང་ནས་ཅིག་སྣང་སྣང་བྱས་ནས་སུ་གང་ལབ་ཀྱི་ཡོད་མ་ལབ་ཀྱི་ཡོད་མ་རེད། འདི་ང་ཚོ་སྐད་ཆ་དེ་ཕྱི་ལོགས་ལ་བཤད་ཀྱི་ཡོད་མ་རེད། མི་ཅིག་གིས་ཁྱེད་རང་ལ་སྐད་ཁོ་ཁྱོད་འཛིན་གྲྭ་གཅིག་པ་དེ་ཁོ་ག་འདྲ་ཡོད་ལབ་ན་ཁོ་ཐང་ཐང་ཡོད་མ་རྩ་བ་ཉིད་ལབ་ཀྱི་མ་རེད། ང་ཚོ་ནམ་རྒྱུན་ཁ་ནས་རྩེད་མོ་རྩེ། འཛིན་གྲྭ་ནང་ལ་ཆོས་ར་ནང་ལ་རྩེད་ཀྱི་འདུག་རྩེད་མོ་རྩེ་ཡོད་རེད། དེ་རེད་མ་གཏོགས་དེ་ཚོ་ང་ཚོ་སྤྱི་ཚོགས་ནང་ཡོངས་གྲགས་བྱས་ནས་སེམས་པ་ཐང་ཐང་ཡོད་མ་རེད་དེ་འདྲ་ལབ་ཀྱི་མ་རེད། སོང་ཙང་འདི་ཚོ་ཡང་ང་ཚོ་བོད་པ་ཚོ་གིས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ཨ་ནི་དེང་སང་སྐད་ཆ་དེ་ཡུ་ཊུབ་པ་ཚང་མ་གིས་བཀྲམ་བསྡད་ཀྱི་འདུག་ཨ་ནི་ཡུ་ཊུབ་པ་མང་པོ་ཅིག་ནས་སོ་སོ་པེ་ཤག་བཟོ་ཡའི་དོན་དག་ལ་ཨ་ནི་སྤྱི་ཚོགས་ནང་གི་ད་རྙོག་དྲ་ཚང་མ་འཚོལ་ནས་སྒུག་བསྡད་ཀྱི་འདུག་རྙོག་དྲ་ཚང་མ་རྙོག་དྲ་ཚང་མ་མ་རག་དེ་གོ་ལ་ཨ་ནི། རྐུ་མ་ཆུང་ཆུང་ཅིག་ཤོར་ན་ཡང་དེ་ཡུ་ཊུབ་ལ་བཟོས། དེ་དུ་བ་ཅིག་དེ་ག་རེ་བྱུང་བ་ཡིན་ན་ཚང་མ་ཡུ་ཊུབ་ནས་བཟོས་ཀྱང་ཨ་ནི་ཁོ་ཚོ་ནི་མང་ཞིག་པེ་ཤག་ཆེད་དུ་བཟོས་སྐོར་རྣམ་པ་ཚོ་མཁྱེན་གྱི་འདུག་བ། དེ་ཡིན་པ་ག་རེ་ཧ་གོ་ན་དེ་ཚོ་ཁ་རིགས་གཅིག་སྐད་ཆ་བཤད་རྫོགས་བྱས་ཨ་ནི་ཆབ་སྲིད་ནང་ལ་སྐད་ཆ་བཤད་སླེབས་ཀྱི་འདུག་བ། ཆབ་སྲིད་ནང་སྐད་ཆ་བཤད་མཁན་དེ་སྤྱི་འཐུས་ག་ཚོད་ཡོད་པ་གྲངས་ཀ་སྤྱི་འཐུས་ག་ཚོད་ཡོད་པ་ཤེས་ཀྱི་ཡོད་མ། བཀའ་བློན་ག་ཚོད་ཡོད་པ་ཤེས་ཀྱི་ཡོད་མ་རེད། སྲིད་སྐྱོང་ག་ཚོད་ཡོད་པ་ཤེས་ཀྱི་ཡོད་མ། ཀ་བ་གསུམ་ཤེས་ཀྱི་ཡོད་མ་རེད། ཆབ་སྲིད་ནང་ལ་བཤད་ག་ལས་འོ་དེ་འདྲ་བཤད་མཁན་མང་པོ་འདུག་བ། དེ་ཚོ་ག་རེ་མཚོན་གྱི་ཡོད་ལབ་པ་ནི་དེ་ཚོ་ཡུ་ཊུབ་པ་ཚོ་ནམ་ཞག་རྒྱུན་གཏན་ནས་ཡ་སོ་སོ་གི་ དམིགས་ཡུལ་དེ་པེ་ཤག་བཟོ་ཡས་གཙོ་བོ། པེ་ཤག་བཟོ་ཡས་དམིགས་ཡུལ་དེ་སྡུག་ཅག་གང་ཡང་མ་རེད། པེ་ཤག་ཚང་མ་ལ་དགོས་པ་ཡིན་པ་ཡིན་ནའི་བཟོ་སྟངས་ནི་ཚུལ་དང་མཐུན་པ་བྱས་ནས་བཟོ་དགོས་རེད་མ་གཏོགས་ཚུལ་དང་མ་མཐུན་པ་བྱས་ནས་བཟོ་རྒྱུ་ཡོད་མ་རེད་བ། འདི་ཡིན་དུས། ཁ་ཚིག་དགའ་ལྡན་བྱང་རྩེ་ཡི་སྐུ་ཞབས་ཅིག་རྒྱ་གར་གྱིས་བསད་ཡིན་ན་སུ་ཡིས་བསད་ཡིན་ན་ངས་ནི་ཤེས་ཀྱི་མེད་དེ། གང་ལྟར་སྐུ་ཞབས་ཁོ་རང་སེམས་པ་ཐང་ཐང་མ་རེད་ཅེས་ལབ་ཀྱི་འདུག་ད་རྣམ་པ་ཚོ་སོང་ཙང་སེམས་པ་ཐང་ཐང་རེད། སྐད་ཆ་དེ་རྣམ་པ་ཚོ་མ་བཀྲམ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་བཀྲམ་མཁན་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཡང་ཡག་པོ་མ་རེད་ད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་སྐད་ཆ་རྫུན་མ་བཀྲམ་མཁན་དཔེ་དགའ་བོ་འདུག་ང་ལ་ལས་ངས་བཀྲམ་མེད་ད་ཅེས་ར། ངས་ངོ་དེབ་སྒང་ལ་བཞག་མེད། ག་བ་ལ་བཞག་མེད། དེ་ང་ཚོ་སུ་ལ་སླེབས་པ་ཡིན་ནའི་སོ་སོ་གི་དངོས་གནས་ཁུངས་ལྡན་མི་སེམས་པ་ཐང་ཐང་ཡོད་མ་ཀླད་པ་ཐང་ཐང་ཡོད་མ་ལབ་ཡ་དེ་ནི་ངུ་འདུག་ཨ་ནི་ང་ཚོ་གཞིས་ཆགས་འདུག་བ་ལ་མི་གཅིག་ཤི་བ་ཡིན་ན་ཁོ་རབ་གསལ་རེད། རབ་གསལ་ཡིན་ན་ཤི་བསད་ཐོབ་ཐང་སུ་གང་ལ་མེད་ར། དཔེར་ན་མི་གཅིག་གིས་མི་གཅིག་བསད་ཡོད་པ་ན་ཤི་མཁན་དེ་རབ་གསལ་ཡིན་པ་ཡིན་ན་རབ་གསལ་དེ་བསད་ཆོག་གི་མ་རེད་བ་ཡ། ཁོ་རབ་གསལ་ཡིན་པ་ཁྱེད་རང་ཧ་གོ་ན་དེ་ཚོ་ག་ཅི་ནས་བསད་དགོས་ར་ནི། རེད་བ། འཛམ་བུ་གླིང་འདི་ན་མི་ཚང་མ་སོ་སོ་སྲོག་འཚོ་ཡའི་ཐོབ་ཐང་དེ་ཡོད་རེད་བ། སོ་སོ་ཆེ་མཐོང་ལྡན་པའི་ཐོག་ནས་འཚོ། ཆེ་མཐོང་ལྡན་པའི་ཐོག་ནས་སྲོག་འཚོ་ཡའི་ཐོབ་ཐང་དེ་ཡོད་རེད། དཔེར་ན་ཁ་སང་ཉེ་ཆར་རྒྱ་གར་ལ་ཟླ་བ་གཅིག་གི་འགྲོ་གི་ཡོད་མ་རེད། སྤུ་གུ་ཅིག་ལོ་20་ཙམ་ཁ་བྲལ་མེད་ནི། ཁ་བྲལ་མེད་ད་ཁ་ལོ་ཁ་བྲལ་མེད་སྐད་ཆ་བཤད་མེད་བ་ཀླད་པ་ལས་ཀ་མ་བྱེད་ཅིག་ལབ་ཡོད་ད། ཁོང་ཚོ་ཉལ་ཆས་སྒང་ལ་ཉལ་ནས་བཞག་ཡོད་དོ། འདི་དབུགས་ཀྱི་ད་གློག་ལ་གློག་དང་འཕྲུལ་ཆས་ལ་བརྟེན་ནས་འཚོ་དབུགས་བཏང་སྟེ་སྤུ་གུ་ཅིག་ས་ལོ་15་20་ཞིག་ཉལ་ས་ལ་ལྷག་ཐ་མ་ཐ་མ་དེ་ཕ་མ་ཚོ་འུ་ཐུག་བྱས་ནས་ཁྲིམས་ཁང་ལ་ཞུས་བྱས་ད་ཁོ་ཤི་བཅུག་རོགས་བྱེད་ལབ་ནས་ཞུས། ཁྲིམས་ཁང་གིས་ལས་སླ་པོ་ཆོག་མཆན་སྤྲད་མ་སོང་། རྒྱ་གར་ནང་ལ་དེ་འདྲའི་ཆོག་མཆན་སྤྲད་ཆོག་གི་མི་འདུག་རང་ཤི་རྒྱག་ཐ་མ་ཐ་མ་དེ་ལ་འུ་ཐུག་བྱས་ཁྲིམས་ཁང་ནང་འགྲོ་ནས་ཐ་མ་ཐ་མ་དེ་ལ་ཁོ་རང་ཤི་ད་ཤི་ཆོག་ཡ་གི་ཐོབ་ཐང་སྤྲད། དེ་དུས་ཁོ་ཚོ་ཁྲིམས་ཁང་སྐད་ཆ་ག་རེ་བཤད་ཡོད་ལབ་པ་ཡིན་ན། མི་སུ་དང་སུ་ཡིན་ན་འཛམ་བུ་གླིང་འདི་ན་སྐྱེ་བའི་སྐབས་སུ་ཡིན་པ་ཡིན་ན་ཆེ་མཐོང་ལྡན་པའི་ཐོག་ནས་སྐྱེ། བསྡད་པའི་སྐབས་སུ་ཡིན་པ་ཡིན་ན་ཆེ་མཐོང་ལྡན་པའི་ཐོག་ནས་བསྡད། ཤི་བའི་སྐབས་སུ་ཡིན་པ་ཡིན་ན་ཆེ་མཐོང་ལྡན་པའི་ཐོག་ནས་ཤི་ཡ་གི་ཐོབ་ཐང་ཆ་ཚང་ཡོད་རེད་ཟེར་ནས་སྤུ་གུ་དེ་ལ་ཁོ་རང་ཆེ་མཐོང་ལྡན་པའི་ཐོག་ནས་ཤི་བཅུག་རོགས་བྱེད་ཟེར་ནས་ཁྲིམས་ཁང་ཆེ་ཤོས་དེ་གིས་ཐག་གཅོད་བྱས་པ་རེད། ཐག་གཅོད་བྱས་བྱས་ནས་ཁོ་རང་ལ་ནི་ཁོ་རང་ཚོ་ཧིན་དུ་ཆོས་ལུགས་ཡིན་པ་སོང་ཧིན་དུ་ཆོས་ལུགས་ཀྱི་ད་སྲོལ་རྒྱུན་དང་མཐུན་པའི་ཐོག་ནས་ད་ཁོ་ཚོ་གི་བླ་མ་ཚོ་སྐད་བཏང་ད་ཆོ་ག་ཆོ་ལོ་ཚང་མ་བཏང་བྱས་ནི་ཐ་མ་དེ་ལ་ཨེམ་ཆི་གིས་ད་ཁོ་རང་གི་དེ་དབུགས་དེ་ཁོ་འཕྲུལ་འཁོར་དེ་ནས་དབུགས་བཏང་དེ་ཡོད་དུས་ཝེན་ཊི་ལེ་ཊར་ཅིག་ལབ་ཀྱི་འདུག་དེ་འདྲས་འདི་མ་གོ་ཆོག་ཁ་སང་ཁོ་གྲོངས་ཨ་ནི་ཁོ་རང་འདི་འདྲ་བྱས་ཡོད། ངས་རྣམ་པ་འདི་ངས་ག་རེ་བྱས་ལབ་འོ་ལ་མི་སུ་དང་སུ་ཡིན་པ་ཡིན་ན་ཆེ་མཐོང་ལྡན་པའི་ཐོག་ནས་འཚོ་བ་སྐྱེལ་དང་ཆེ་མཐོང་ལྡན་པའི་ཐོག་ནས་ཤི་ཡས་ཀྱི་ཐོབ་ཐང་དེ་ཡོད་དུས་ག་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་དུ་མི་གཅིག་ར་བཟི་ནས་ཅིག་ད་དཔེར་ན་རབ་གསལ་གྱི་ལ་ང་སུ་དང་གྲོངས་བསྡད་ན། ཁོ་ད་རབ་གསལ་ལྟ་ཡོད་མ་ལ་དེ་ལ་ཡོད་མ་ད་ར་མི་སུ་ཡིན་པ་ཡིན་ན་རབ་གསལ་ཡིན་པ་ཡིན་ན་འཚོ་བ་སྐྱེལ་ཐོབ་ཐང་ཡོད་རེད། ད་ཁོ་རང་ཁོ་ར་དེ་མ་ཚུགས་ན་ཨ་རག་བཏུང་ཡིན་ན་ཁོ་གནས་ཚུལ་ཁ་ཁར་མི་འདུག་ང་ཚོ་ངོས་ནས་དེ་འདྲ་བཤད་ཐོབ་ཐང་ཡོད་མ་རེད་ད་ར། དེ་ག་ནས་ཁ་སང་སྐུ་ཞབས་དེ་སུས་བསད་ཡོད་པ་ཡིན་ན་བསད་མཁན་དེ་ཁྲིམས་འགལ་རེད། ང་ཚོ་ངོས་ནས་སྐུ་ཞབས་དེ་ཐང་ཐང་ཡོད་མ་རེད་ལབ་ན་ཐང་ཐང་ཡོད་མ་རེད་ལབ་ན་ཕྱོགས་གཅིག་ནས་སྐུ་ཞབས་དེ་ལ་ཁྱེད་རང་ཚོ་མཐོང་ཆུང་འགྲོ་གོ་ཕྱོགས་གཉིས་ནས་ག་རེ་འགྲོ་གོ་ལབ་ན། དེ་ཡི་ཁ་མཆུ་དེ་རྣམ་པ་ཚོ་ཤུགས་ཆུང་རུ་བཏང་དགོས་རེད། ད་ཁ་མཆུ་ཞོར་ར་ད་དེ་ཁ་མཆུ་དེ་ད་སུས་བཙུགས་གི་ཡོད་ནས། ད་ག་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་བུ་གཅིག་གིས་ད་ཇོ་ལགས་གཅིག་གིས་སྐད་ཆ་བཤད་པ་ཞིག་དང་ཁོ་ནམ་རྒྱུན་ནས་ནི་པེ་ཤག་མང་པོ་ཁྱེར་ནས་འགྲོ་གི་རེད། རྒྱ་གར་རྩ་ལ་པེ་ཤག་མང་པོ་བཏོན་ནས་འགྲོ་གི་རེད། ཨ་ནི་ཁོ་རྒྱ་གར་གྲོགས་པོ་མང་པོ་ཡོད་ལབ་ཀྱི་འདུག་ཁོ་པེ་ཤག་བཏོན་ནས་འགྲོ་བ་དེ་ཁོ་རང་གི་ནོར་འཁྲུལ་ཡིན་སྲིད་པ་རེད། ཡིན་པ་ཡིན་ན་ཁོ་པེ་ཤག་བཏོན་ནས་འགྲོ་བའི་རྒྱུ་མཚན་དེ་ཁོ་བསད་ཆོག་གི་མ་རེད། ད་སུ་གང་ལ་བསད་ཆོག་གི་མ་རེད་ད། འདི་ང་ཚོ་ཧ་གོ་དགོས་རེད། ད་ཁོ་རང་པེ་ཤག་བཏོན་ནས་འགྲོ་བ་དེ་ཁོ་རང་གི་ནོར་འཁྲུལ་རེད། ཡིན་ན་གལ་ཆེ་དེ་ཁོ་རང་པེ་ཤག་བཏོན་ནས་འགྲོ་བའི་པེ་ཤག་དེ་ཁོ་རང་གི་ཡིན་ན་འགྲིག་གི་རེད་ད། ཁོ་རང་གི་བཏོན་ནས་འགྲོ་བའི་པེ་ཤག་དེ་ཁོ་རང་གི་མིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད། རྐུ་མ་པེ་ཤག་ཡིན་པ་ཡིན་ན་ཁོ་རང་གི་ཁྱེར་འགྲོ་བའི་པེ་ཤག་དེ་ཁོ་རང་ཡིན་པ་ད། དེ་འདྲ་ཡིན་པ་ཡིན་ན་ཁོ་བསད་ཆོག་གི་ཡོད་མ་རེད། ད་རྒྱ་གར་ཡིན་ན་བོད་པ་ཡིན་ན་ཁྱོད་པེ་ཤག་ཞེ་པོ་བཏོན་ནས་འགྲོ་གི་འདུག་ཁྱོད་བསད་ཀྱི་ཡིན་ལབ་ཡ་དེ་འདྲ་ཡོད་དགོས་རེད་མ་རེད། ཡིན་ན་པེ་ཤག་བཏོན་ནས་ཁྱེར་འགྲོ་བ་ཡིན་ན་ཉེན་ཁ་ཡོད་པ་དེ་བདེན་པ་རེད། རྒྱ་གར་ལུང་པ་ལ། ཡིན་པ་ད་ཉེན་ཁ་ཡོད་ཀྱི་ཡོད་ཁོ་ཁྱེར་འགྲོ་བ་ཡིན་ན་ཁོ་རང་གི་ནོར་འཁྲུལ་རེད་མ་གཏོགས་ཡིན་ན་ཁོ་བསད་ཆོག་གི་ཡོད་མ་རེད་ད། ཁོ་བསད་པའི་ཉི་མ་དེ་ལ་ང་ཚོ་རྒྱ་གར་མི་གཅིག་གིས་ད་སུས་བསད་པ་རེད། བོད་པ་མི་གཅིག་ཤི་བ་རེད་བསད་པ་རེད་མ་གཏོགས། བོད་པ་མི་གཅིག་བསད་པ་དང་སྐུ་ཞབས་ཅིག་བསད་པ་དང་དགའ་ལྡན་བྱང་རྩེ་ཡི་སྐུ་ཞབས་ཅིག་བསད་པ་དང་ཏྲེ་ཧོར་ཁམས་ཚན་སྐུ་ཞབས་ཅིག་བསད་རེད་མ་གཏོགས། འདི་བསད་པ་དེ་ཁྲིམས་འགལ་རེད་མ་གཏོགས་དེ་ལ་ང་ཚོ་སྣང་མེད་བཏང་བཞག་ཡ་དེ་འདྲ་གང་ཡང་མ་རེད་ད་རྣམ་པ་ཚོ་ར། ངས་གོ་ཡ་ལ་ད་ངས་གོ་ཡ་ཟེར་ང་ལ་མི་ཡི་ལག་སྐྱོར་དང་མི་དེ་དཔང་རྟགས་དང་བཅས་པ་ལབ་ཡ་ད་ཁོ་རང་ལ་མོན་གྷོ་ལ་ཐེངས་མ་དང་པོ་རེད་ཟེར། ད་ཐེངས་མ་དང་པོ་ཡིན་ན་རྣམ་པ་ཚོ་ལྷག་པར་དུ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། ག་ཟེར་ན་ད་མོན་གྷོ་ལ་གཞིས་ཆགས་ཆེན་པོ་རེད། ཡག་ས་ནས་བྱས་ན་མོན་གྷོ་འགྲོ་བ་ཡིན་ན་ས་གནས་གྲོས་ཚོགས་ཡོད་རེད། ཨ་ནི་བརྒྱ་དཔོན་ཡོད་རེད་ད། ཨ་ནི་གཞིས་ཆགས་ལས་ཁུངས་ཡོད། ད་གཞིས་ཆགས་ལས་ཁུངས་ད་ཞེ་པོ་ཞེ་པོ་ཡར་རྒྱག་གི་རེད་བསམ་གྱི་མི་འདུག་ར། ག་ཟེར་ན་ད་ངས་བཤད་འོང་མ་རེད། ག་ཟེར་ན་ཁ་སང་གྲོས་ཚོགས་ཚོགས་པའི་སྐབས་སུ་དགེ་བཤེས་ཕན་བདེ་ལགས་ཀྱིས་གསུངས་སོང་། བཀའ་ཤག་ལ་ལོ་ལྔའི་རིང་ལ་ཨ་ནི་ག་ཟེར་ད་ལོ་ཁ་ཤས་ལོ་ལྔའི་ནང་ལོ་ཁ་ཤས་རིང་ལ་མོན་གྷོ་ལ་ཡོད་སྐུ་ཞབས་མང་པོ་ཅིག་པེ་ཤག་དཀའ་ངལ་བོད་ནས་ཕར་པེ་ཤག་ལེན་ཚུར་དཀའ་ངལ་འཕྲད་རྗེས་བཀའ་ཤག་ཡར་ཞུས། བཀའ་ཤག་ལོ་ལྔའི་རོགས་པ་བྱས་བྱེད་མ་སོང་གསུངས་སོང་། དེ་འདྲ་ཡིན་དུས་བཀའ་ཤག་ད་ང་རེ་བ་གང་ཡང་མེད་རོ། བཀའ་ཤག་ལ་རེ་བ་མེད་དུས་ད་ཞུ་ནས་གཞིས་ཆགས་ལས་ཁུངས་ལ་རེ་བ་ཞེ་དྲག་གང་ཡང་གང་ཡང་ཡོད་མ། གཞིས་ཆགས་ལས་ཁུངས་བཀའ་ཤག་ཁ་ལ་ཉན་འགྲོ་གི་རོ། ཡིན་ནའི་ས་གནས་གྲོས་ཚོགས་ཁྱེད་རང་ཚོ་རང་དབང་ལྡན་པའི་ཚོགས་ཆུང་ཞིག་རེད། ཁྱེད་རང་ཚོ་གི་ཤུགས་རྒྱག་ཡ་ཡོད་རེད། བརྒྱ་དཔོན་ཚོ་གི་ཤུགས་རྒྱག་ཡ་ཡོད་རེད། ཨ་ནི་གྲྭ་ཚང་ཆེན་པོ་གཉིས་དང་དགོན་པ་ཆུང་ཆུང་མང་པོ་ཞིག་ཡོད། ཚང་མ་གི་ཤུགས་རྒྱབ་བྱས་ད་ལན་ང་ཚོ་དངོས་གནས་སུམ་ཐེངས་མ་དང་པོ་ཡིན་པ་སོང་ཙང་ཐེངས་མ་དང་པོ་ནས་ཁོ་རང་ནས་སྤྱི་ཚོགས་ནང་ལ་བརྡ་ལན་ཡག་པོ་ཅིག་སྤྲད་དགོས་ཡ་དེ། བླ་མ་ཚོ་ལ་ལག་པ་བརྐྱངས་ན་ལས་སླ་པོ་མི་འདུག་བསམ་བསམ་ཅིག་བོད་པ་ཚོ་ལ་ལག་པ་བརྐྱངས་ན་ལས་སླ་པོ་མི་འདུག་བསམ་བསམ་ཅིག་ང་ཚོ་བཟོ་དགོས་དེ་གལ་ཆེན་པོ་རེད། ང་ཚོ་ས་གནས་ད་ས་གནས་མོན་གྷོ་ལ་རྒྱ་གར་གྲོང་གསེབ་མང་པོ་ཡོད་དེ་གྲོང་གསེབ་སྐོར་ལ་ངོ་རྒོལ་རྒྱ་གར་འགྲོ་དགོས་མ་རེད། ཉེན་རྟོག་ལས་ཁུངས་སྒོ་འགྲམ་ལ་ང་ཚོ་ཏན་ཏན་ རྣམ་པ་ཚོ་གི་ཉེན་རྟོག་ལས་ཁུངས་ལ་སྙན་ཞུ་རྒྱག་པ་འབྲེལ་བ་རྒྱག་པ་ག་རེ་བྱེད་དགོས་ན་བྱེད་དགོས་རེད་མ་གཏོགས་དེ་རྣམ་པ་ཚོ་རྩ་བ་ཉིད་ནས་བཞག་ཡ་གང་ཡོད་མ་རེད་ར། ང་ཚོ་ནམ་རྒྱུན་ནས་ད་ཅིག་མོན་གྷོ་ནས་རྒྱ་གར་པུ་ལིས་ལ་སི་སྐྱེལ་དེ་ངས་མང་པོ་ཞེ་པོ་ཅིག་ཡོད་བ། ད་ལྟ་ང་རང་མྱོང་ཐོག་ནས་བཤད་པ་ང་སྔོན་མ་མོན་གྷོ་འགྲོ་དུས་སྐབས་ལ་བོད་པ་འདི་འདྲ་རྒྱ་གར་པུ་ལིས་ལ་སི་སྐྱེལ་ར་ཁོ་ལ་ག་རེ་དེ་གཞིས་ཆགས་ནང་འཛུལ་ཞུགས་ཐོབ་ཐང་ཡོད་མ་རེད་ལབ་བྱས། དེ་ང་ལ་ཐོབ་ཐང་དགོས་ཡ་ཡོད་མ་ཞོགས་ཀས་ཚུར་དགོང་དག་འགྲོ་ན་ཐོབ་ཐང་དགོས་ཡ་མེད་བདེ་སྲུང་ལས་ཁུངས་རྒྱ་རི་སྒྲོལ་མ་ལགས་ཀྱིས་གྲོས་ཚོགས་ནང་གསུངས་སོང་། ཡིན་ན་མོན་གྷོར་མི་དེ་འདྲ་གི་སི་སྐྱེལ་ཚང་མ་བྱས་ད་ཚང་མ་ཧ་གོ་གི་ད་ནི་མིང་བཏོན་ན་ཆོ་མེད་འདུག་ང་མི་ནག་པོ་བཟོ་ཡི་འདོད་པ་གང་མེད་རོ། མི་སི་གི་མི་ཆོ་མེད་ཀྱི་ལས་མེད་དེ་ལམ་ཁ་སོ་ལ་ཆང་རག་བཏུང་དང་ཐ་མག་བཏུང་དེ་ངེད་ཚོ་དེ་ཚོ་ཁོ་རང་ཚོ་དང་པོ་ཁོ་རང་ནས་ཁོ་རང་ཚོ་གྲོད་ཁོག་འཚོ་བ་སྐྱེལ་ཐུབ་འོང་པ་དེ་མི་ནག་པོ་བཟོ་ན་ཁ་ཆེ་བོ་རོ། དེ་འདྲ་ཡིན་ན་ཁྱེད་རང་ཚོ་ནང་ཁུལ་ལ་སི་སྐྱེལ་ནས་གྱོང་པོ་ཞེ་པོ་ཡོད་ཉེན་རྟོག་པ་ལ་འགྲོ་ཡ་མོན་གྷོར་ཁྱེད་རང་ཚོ་མི་མང་ཚང་མ་མ་རེད་རིགས་གཅིག་ཡོད་བ། ད་ད་ལན་གཉིས་སེལ་བྱས་ཁྱེད་རང་ཚོ་རོ། སྐུ་ཞབས་དེ་ལ་དེ་འདྲའི་དཀའ་ངལ་འཕྲད་དེ་ད་ཁྱེད་རང་ཚོ་གྲོགས་པོ་ཉེན་རྟོག་པ་གསང་བའི་ལས་ཁུངས་སུ་ཡོད་པ་འདི་ཚོ་ལ་འབྲེལ་བ་བྱས་རྗེས། ཡིན་གཅིག་མིན་གཅིག་རྩད་གཅོད་བཏང་ཞིང་ཉེན་རྟོག་པ་ལ་སྐུ་མཁྱེན་འདི་རྩད་གཅོད་མཐིལ་ཕྱིན་པ་བཏང་རོགས་བྱེད་ལབ་དགོས་གོ། དེ་ཚོ་རྩད་གཅོད་བཏང་མ་གཏོགས་གལ་སྐུ་ཞིག་ཡོད་མ་རེད། བསད་མཁན་ཚོ་ཡོད་པ་དེ་ཚོ་གྲི་བཙུགས་ཡོད་ན་གྲི་ཡི་པར་ཆས་འཇུས་ཡོད། སྐུ་ཞབས་དེ་ལ་ལག་པ་བཀྱག་ཡོད་ན་ལག་པའི་པར་ཆས་དེང་སང་མཐུན་རྐྱེན་ཡག་པོ་རེད། ཁྱེད་རང་ཚོ་DNA་ཡོད་ན་ཞིབ་ལྟ་ཡ་ཡོད་རེད། རེད་བ། དང་པོ་ཡིན་དེང་སང་སྔོན་མ་ནང་བཞིན་མ་རེད་ད་རྣམ་པ་ཚོ། ད་CCTV་ཀེམ་ར་འདྲ་བོ་དེ་འདྲ་ད་ཡོད་རྒྱུ་གྲོང་གསེབ་ནང་ལ་ཡོད་རྒྱུ་མ་རེད། ད་ཡིན་པ་ནི་དེ་མོ་ཊ་འགྲོ་ཡོད་ན་མོ་ཊ་འཁོར་ལོ་ལ་བལྟས་ནས་ཨ་ནི་ཅིག་གི་མོ་ཊ་འཁོར་ལོ་ལ་བལྟ་ཡ་རེད། ཨ་ནི་མི་དེ་སྐུ་ཞབས་དེ་འདྲ་གྲོངས་ཚར་བ་ཡིན་ན་སྐུ་ཞབས་དེ་སྨན་ཁང་ལ་ཁྲིད་པ་ཡིན་ན་ཁོ་རང་ཚོ་པོ་སི་མོར་ཊམ་བྱས་ཡོད་རེད། པོ་སི་མོར་ཊམ་གྱི་ཐོག་ནས་ཆུ་ཚོད་ག་ཚོད་ལ་གྲོངས་ཤག་ཆུ་ཚོད་ག་ཚོད་ཏག་ཏག་ཏག་ལབ་ཀྱི་མ་རེད། ད་གཡས་གཡོན་ཅིག་ལབ་ཀྱི་རེད། ཆུ་ཚོད་ག་ཚོད་གཡས་གཡོན་ལ་གྲོངས་ཤག་གྲོངས་པའི་རྒྱུ་མཚན་ག་རེ་ཤག་དབུགས་འགག་ནས་བྱས་བྱས་ད་རྩ་ཆད་ནས་བྱས་བྱས་དཔེར་ན་ཡོད་ར་གྲི་བཙུགས་ཡིན་ན་ཁྲག་རྩ་ཆད་ད་ག་རེ་ཡིན་ན་ཡོད་ར་བ་ད། དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ཡང་པོ་སི་མོར་ཊམ་གྱི་ཐོག་ནས་སྐུ་ཞབས་དེ་ཆུ་ཚོད་ག་ཚོད་ཚོད་གྲོངས་ཡོད་མེད། ཤི་སྟངས་ག་འདྲ་གྲོངས་ཡོད་མེད། གྲི་བཙུགས་ཡོད་ན་གྲི་ག་འདྲ་ཚང་མ་བྱས་བྱས། ད་ག་ནང་བཞིན་གྲི་འདྲ་བོ་ཡིན་པ་ན་འདི་གཡས་གཡོན་འདྲ་བོ་ཡོད་པ་ན་རྩད་གཅོད་བཏང་ཡ་གྲི་རྙེད་ན་གྲི་དེ་ལ་ལག་པ་སུས་འཆང་བྱས་ལག་པ་པར་ཆས་ལྟ་ཡ། ད་ག་ནང་བཞིན་སྐུ་ཞབས་དེའི་གཟུགས་པོ་སྒང་ལ་ཡ་ད་སྐུ་ཞབས་དེ་སྐུ་ཞབས་ཁོ་རང་གཟུགས་པོ་བདེ་བོ་ཡོད་དུས་ཁོ་ལ་འཁྲུག་པ་འདྲ་བོ་ཤོར་ཡོད་ན་ཕར་ཚུར་ལག་པ་བརྐྱངས་ཕར་ལག་པ་བརྐྱངས་ཡོད་ན། ལག་པའི་པར་ཆས་འཇུས་ཡོད། དེང་སང་ཉེན་རྟོག་པས་ཁོ་རང་ཚོའི་དངོས་གནས་འགན་འཁྱེར་ནས་བྱེད་པ་ཡིན་ན་ལ་རྩད་ཆོད་མ་གཏོགས་ཅི་གང་ཡོང་བ་དམིགས་བསལ་རྒྱ་གར་གྲོང་གསེབ་ཏུ་ཅི་མ་ཆོད་སྐྱེ་ཡོད་མ་རེད། མཁྱེན་གྱི་འདུག་རྣམ་པ་ཚོ། དེ་ཚོ་ཡིན་དུས། ཡིན་ན་དེ་ལ་ང་ཚོས་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་དགོས་ཡ་གལ་ཆེན་པོ་ཡིན་དུས་ད་ལན་དངོས་གནས་སུ་ང་ཚོ་ད་ཁ་སང་མོན་གྷོ་མི་མང་ཁྱེད་རང་ཚོ་གོང་ས་མཆོག་ལ་བརྟན་བཞུགས་ཕུལ་རེད། པེ་ཤག་ཞེ་པོ་ཞིག་བསྡུས་སོང་། ད་འདི་ནང་བཞིན་ད་ལན་དངོས་གནས་པེ་ཤག་ཞིག་བསྡུས་བྱས་ཁྱེད་རང་ཚོ་འདི་གི་ཁ་མཆུ་དེ་མཐིལ་ཕྱིན་པ་ཅིག་ཡ་ཞུ་གཏུག་བརྒྱབ་བྱས་དངོས་གནས་བསད་མཁན་སུ་ཡིན་པ་ཡིན་ན་བསད་མཁན་དེ་ལ་ང་ཚོ་ཁྲིམས་དང་མཐུན་པའི་ཐོག་ནས་ཉེས་པ་ཅིག་བཏང་བྱས་རྒྱ་གར་སྤྱི་ཚོགས་ནང་བརྡ་ལན་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞན་པ་ང་རང་ཚོ་མི་ཆུང་ཆུང་འདྲ་བོ་བཟོས་བྱས་སྐུ་ཞབས་དེ་སྨྱོན་པ་རེད་ལབ་ཡ་འདྲ་བོ་དེ་འདྲ་ལབ་ཡ་ཡོད་མ་རེད་ད་ཁྱེད་རང་ཚོ་ར། དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་མང་པོ་འདུག་སྨྱོན་པ་རེད། ཁོ་ཐང་ཐང་ཡོད་མ་རེད། ཀླད་པ་ཐང་ཐང་ཡོད་མ་རེད་ལབ་ཡ་དགའ་བོ་འདུག་དེ་ཚོ་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་རྣམ་པ་ཚོ། དེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ན་ཚ་ཅིག་རེད་ད། དེ་ལ་ག་རེ་ལབ་ན་དབྱིན་ཇི་ཡིན་ན་civic sense་ལབ་ཡ་ཞིག་འདུག་མང་ཚོགས་ཀྱི་གོ་རྟོགས་འདྲ་བོ་ལབ་དགོས་ཡོད་ན། མང་ཚོགས་ཀྱི་ཤེས་ཚད་ལབ་དགོས་ཡོད་ན། མང་ཚོགས་ཀྱི་ཚོར་སྣང་ལབ་དགོས་ཡོད་ན། ག་རེ་ལབ་དགོས་ན་civic sense་ལབ་ཡ་ཞིག་ཡོད་རེད། དེ་ག་ཟེར་ན་རྒྱ་གར་དཔེར་ན་དེང་སང་རྒྱ་གར་ནང་རྒྱ་གར་ཡུ་ཊུབ་པ་མང་པོ་ཅིག་དེང་སང་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་རྒྱ་གར་མི་དེ་ཚོ་ཕྱི་རྒྱལ་ལུང་པར་འགྲོ་དུས་སྐབས་ལ་ཨ་ནི་civic sense་མང་ཚོགས་ཀྱི་ཚོར་སྣང་ཚོར་བ་དེ་གོ་རྟོགས་འགྲོ་དུས་སྐྱོ་དྲགས་བྱས་ནི་ལམ་ཁ་འདྲ་མི་འདྲ་ལ་གད་སྙིགས་གཡུག་ཡས། ལམ་ཁ་འདྲ་མི་འདྲ་གད་སྙིགས་གཡུག་ཡས་དེ་ཕྱི་རྒྱལ་ལུགས་སྲོལ་ཡོད་མ་རེད་དེ། ལམ་ཁ་འདྲ་མི་འདྲ་ལ་གད་སྙིགས་གཡུག་ཡས་དང་ལམ་ཁ་སོགས་འདྲ་མི་འདྲ་ལ་གཅིན་པ་བཏང་ཡས་རྒྱ་གར་གྱི་ད་ལུགས་སྲོལ་རྙིང་པ་ཞིག་འདུག་རྒྱ་གར་ཚང་མ་དང་མ་དང་རིགས་གཅིག་ལ་ཡོད་རེད་འདུག་ཟུར་ག་བ་ག་ས་གཅིན་པ་བཏང་དེ་དང་ནི་རྒྱ་གར་ཚོ་ཡིན་གྱི་ཁ་ལ་ཅིག་ཟ་ཡས་ཤོག་པན་འགྲོ་ས་ག་བ་ག་ས་ལ་མཆིལ་མ་གཡུག་བྱས། ཨ་ནི་བུ་བཟང་སྤྱོད་བུ་མོ་བཟང་སྤྱོད་ད་ཅིག་ཤོག་གུ་ཚོ་ག་བ་ག་ས་ཁ་ལུད་ག་བ་ག་ས་གཡུག་ཡས་ཤིག་འདུག་ད་ག་ནང་བཞིན་དེ་ད་ཕྱི་རྒྱལ་དུ་བ་ནི་ལྡུམ་ར་ཡིན་ན་ལྡུམ་ར་ནང་འདྲ་མི་འདྲ་བྱེད་ཆོག་གི་མ་རེད། ད་རྩེད་མོ་རྩེ་ཁ་ལག་ཟ། ཁ་ལག་ཟ་ནི་གད་སྙིགས་སོ་སོ་བསྡུ་དགོས་རེད་མ་གཏོགས་བཞག་ཡ་ཡོད་མ་རེད། ཨ་ནི་ལྡུམ་ར་ནང་གཅིན་པ་བཏང་ཡ་ད་ག་ནང་བཞིན་ང་ཚོ་ཆུ་རྒྱག་པ་ཡིན་ན་ཆུ་ནང་ཉ་ཟིན་མེད་ཞིག་འདུག་དེ་ཚོ་དེ་ཆོག་མ་ཆོག་མང་པོ་ཡོད་རེད། ཉ་ཟིན་ཆོག་མ་ཆོག་སྐད་རྒྱག་ཆོག་མ་ཆོག་མང་པོ་ཡོད་རེད། ཡིན་ན་རྒྱ་གར་ཁ་ཤས་འདི་ལྟར་ང་རང་གིས་མཐོང་མྱོང་། ང་ཚོ་ཁེ་ན་ཌ་ནིའུ་སི་ཁ་ཤས་ནང་དེ་འདྲ་མཐོང་མྱོང་། རྒྱ་གར་དེ་འདྲ་ཆུ་རྒྱག་ཉ་ཟིན་ཉ་ཟ། དབྱིན་ཇིའི་ཁ་ལ་མ་ཉན། ད་ག་ནང་བཞིན་ད་ང་ཚོ་དབྱར་ཁ་སླེབས་ཡིན་ན་དབྱར་ཁ་ཡ། དབྱར་ཁ་ལ་ཕྱི་རྒྱལ་ལུང་པར་ག་རེ་ཡོད་ཟེར་ན་ལྡུམ་ར་དང་སྐྱེད་མོས་ཚལ་དེ་བ་གླིང་ག་བཏང་ཡ་ལུགས་སྲོལ་ཞེ་པོ་ཅིག་ཡོད་རེད། གླིང་ག་བཏང་ནས་ཤ་དྲངས་ནས་ཟ་ཁ་ལག་ཟ་ད་རྩེད་མོ་རྩེ་ཡ་དེ་འདྲ་ཡོད། དེ་ཚོ་ཡང་རྒྱ་གར་ཁ་ཤས། རྒྱ་གར་ཁ་ཤས་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་དེ་འདྲ་ལ་འགྲོ་ཨ་ནི་ཤ་ཟ་རུས་ཁོག་ཚོ་གཡུག་ཕར་གཡུག་ཚུར་གཡུག་གད་སྙིགས་ཚོ་མ་སྒྲུག་འོ་དེ་འདྲ་བྱས་བྱས། ཨ་ནི་ཕྱི་རྒྱལ་ནང་ལ་རྒྱ་གར་ལ་ལྟ་སྟངས་ངན་པ་བྱས། ད་གང་འདིའི་རྐྱེན་དེང་སང་རྒྱ་གར་ཡུ་ཊུབ་པར་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་དུ་བ་ལ་སྐོར་ར་རྒྱག་འགྲོ་གི་འདུག་ཁོ་ཚོ་ལ་དཀའ་ངལ་འཕྲད་མཐོང་མཆན་མ་རག་པ་གང་དེ་འདྲའི་མང་པོ་ཞིག་ཡོང་བསྡད་ཡོད་སོང་ཙང་། དེ་འདྲའི་གི་དེ་ཚོ་ལ་ག་རེ་ལབ་པ་ལ་མང་ཚོགས་ཀྱི་གོ་རྟོགས་འོང་གི་ལབ་འདུག་civic sense་འདི་སྐྱོ་དྲགས་ནི་རེད་ལབ་པ་སོང་ཙང་ང་ཚོ་བོད་པ་ཚོ་ཡིན་པ་ཡིན་ན། ད་ཀླད་པ་འདི་འགྱུར་བ་གཏང་དགོས་རེད་ད་ང་ཚོ་རོ། ཅིག་ཁ་ནས་ཐོན་ཚད་སོ་སོ་སྣང་བ་མ་རེད་ཚང་མ་ལ་ཀླད་པ་ཐང་ཐང་ཡོད་མ་རེད་སེམས་པ་ཐང་ཐང་ཡོད་མ་རེད། རྒྱ་མི་སོ་པ་རེད་མང་པོ་ཅིག་ལབ་བསྡད་ཡོད་ད་དེ་ཚོ་ཏོག་ཙམ་ཅིག་ང་ཚོ་འགྱུར་བ་གཏང་དགོས་རེད། དེ་ཚོ་ང་ཚོ་ཡག་མ་རེད་ད་ཞན་ཆ་རེད་ད་ཞན་ཆ། རྒྱ་མི་སོ་པ་རེད་ལབ་པ་ན་དཔང་རྟགས་ག་རེ་བསྟན་དཔང་རྟགས་མེད་པ་བསྟན་བཤད་ཆོག་གི་མ་རེད་ད། ད་ག་ནང་བཞིན་ཀླད་པ་ཐང་ཐང་ཡོད་མ་རེད། ཀླད་པ་དྭངས་དྭངས་མེད་པ་སྨན་ཁང་སུ་གི་ལག་ཁྱེར་རེད། སྨན་པའི་ལག་ཁྱེར་ཡོད་རེད། སྨན་ཁང་ལག་ཁྱེར་ཡོད་རེད། གྲྭ་ཚང་གི་ལག་ག་རེ་ལག་ཁྱེར་ཡོད། འདི་གང་ཁ་སང་གྲོངས་ནས་ཡོད་སྐུ་ཞབས་སེམས་པ་དྭངས་དྭངས་མེད་པ། སྐད་ཆ་གོ་ཡ་བྱས་ན་སྐུ་ཞབས་ཁོ་རང་སེམས་པ་དྭངས་དྭངས་ཡོད་པ་མ་ཟད་སྐུ་ཞབས་ཁོ་རང་ཤག་དགེ་ཕྲུག་དེ་འདྲ་ཡོད་ལབ་ཀྱི་འདུག་སེམས་པ་དྭངས་དྭངས་མེད་མཁན་ཅིག་ལ་དགེ་ཕྲུག་དེ་འདྲ་སུས་ཁྲིད་ཀྱི་རེད། ད་ནི་ཁོ་རང་ཚོ་དགའ་ལྡན་བྱང་རྩེར་ཁོ་སྤྲེའུ་ཁམས་ཚན་དེ་ལས་ཀ་རྟག་པར་ལས་ཀ་བྱེད་བསྡད་མཁན་དེ་འདྲ་རེད་ལབ་ཀྱི་འདུག་ལས་ཀ་མང་པོ་བྱེད་ཀྱི་ཡོད་སོང་ན་རྒྱ་གར་དང་འབྲེལ་བ་ཡོད་རེད། རྒྱ་གར་དང་འཆམ་པོ་ཡོད་རེད་ལབ་ཀྱི་འདུག་ཁོ་རང་། གྲྭ་པ་རྒན་པ་རྒན་པ་རེད་འདུག་ང་ཚོ་དུས་ལྟ་ནས་སྐུ་ཞབས་ཐང་ཐག་ཆོད་ཞིག་འདུག་ཨ་མི། ད་ཡང་ང་དེ་ང་སྔོན་མ་ད་གྲྭ་པ་ཡིན་པའི་སྐབས་སུ་སྤྲེའུ་ཁམས་ཚན་ལ་ཟླ་བ་གཅིག་ཙམ་ང་ཚོ་བསྡད་མྱོང་། ང་ཚོ་འདི་དུས་འཛིན་གྲྭ་ག་རེ་ཡིན་ན། གཞན་སེ་ཡིན་ན་གཞན་སེ་རྟོགས་པ་སྡེ་བ་ཅིག་རེད། ད་གང་ལྟར་དགའ་ལྡན་བྱང་རྩེ་གི་སྤྲེའུ་ཁམས་ཚན། དེ་འདུ་ཁང་ནང་ལ་ས་ཟླ་བ་གཅིག་ཙམ་ང་ཚོ་དགའ་ལྡན་བྱང་ངོས་ཕྱོགས་བསྡད་མྱོང་། གཡས་གཡོན་གྱི་གྲྭ་པ་ཚོ་དཔེ་མི་སྲིད་གྲྭ་པ་ཡག་པོ་ཡོད་རེད། ད་ཁྱེད་རང་ཚོ་ཧ་མོ་བཀྲ་ཤིས་ལྷུན་པོ་གི་འདི་འདྲ་སྐུ་ཞབས་མཁན་པོ་གཟིགས་རྒྱབ་རིན་པོ་ཆེ། གཟིགས་རྒྱབ་རིན་པོ་ཆེ་འགན་བཞག་ཉི་མ། རྒན་བློ་བཟང་ཆོས་ཉིད་ཡིན་ན་ཐུབ་བསྟན་ཆོས་ཉིད་ཅེས་འདི་སྤྲེའུ་ཁམས་ཚན་ར། དེ་འདྲ་ཡིན་དུས་སྤྲེའུ་ཁམས་ཚན་ལང་ཀ་སུ་དེ་ལས་ཤོར། དེ་འདྲ་ཡིན་དུས་ནི་དེ་འདྲ་ཡིན་ན་ང་ཚོ་དོན་དག་མེད་པའི་ཅིག་གི་སྐུ་ཞབས་དེ་སེམས་པ་དྭངས་དྭངས་ཡོང་། ད་དེ་སྐད་ཆ་དེ་སྤྱི་ཚོགས་ཚང་མ་ནང་ལ་འགྲོ་བསྡད་འདུག་འགྲོ་བསྡད་དུས་ང་ཚོ་མི་མང་ཆེ་ག་རེ་བསམ་གི་ལབ་ན། ཨོ་ད་ཁོ་ཐང་ཐང་མི་འདུག་འགྲོ་ཞིག་ཐང་ཐང་མེད་རྒྱུ་ཞིག་རེད་ཤག་ད་གྲོངས་ན་གལ་ཡོད་མ་རེད་ཟེར་ནས་དེ་རྒྱབ་ལོགས་ཚོར་བ་དེ་འདི་སླེབས་ཀྱི་རེད། ཁོ་ཐང་ཐང་མེད་རྒྱུ་ཞིག་རེད་ཤག་ད་གྲོངས་ན་གལ་ཡོད་མ་རེད་ཚོར་བ་དེ་སླེབས་ཀྱི་རེད། གྲོངས་ན་གལ་ཡོད་མ་རེད་ལབ་ཡོད་མ་རེད། མི་གཅིག་ཡིན་ན་འཚོ་དགོས་བསྡད་དགོས་པ་རེད་ད། ངས་ད་གིན་གོང་དུ་ཞུས་པ་ནི་སུ་གང་ལ་མི་བསད་པའི་ཐོབ་ཐང་དང་མི་ལ་བཀའ་བཀྱོན་བཏང་བའི་ཐོབ་ཐང་ཡོད་ཁོ་རང་མ་རེད་ད། དེ་ཚང་མ་ཁྲིམས་འགལ་རེད་ད། ཁྲིམས་འགལ་དེ་ང་ཚོ་སྤྱི་ཚོགས་ཀྱིས་དེ་ཧ་གོ་དགོས་གལ་ཆེན་པོ་རེད་དོ། དམིགས་བསལ་ཁྱེད་རང་ཚོ་གཞིས་ཆགས་ལ་བཞུགས་མཁན་དང་བལ་ཡུལ་ལ་བཞུགས་མཁན་དང་རྣམ་པ་ཚོ་དེ་ཚོ་དཔེ་མི་སྲིད་འགན་འཁྱེར་བ་དང་། ང་ཚོ་རྒྱ་གར་ནང་དེ་ནས་སྐྱག་ལང་ཤོར་ནས་སྐད་ཆ་རྫུན་མ་ཁ་ནས་སྐད་ཆ་རྫུན་མ་བཤད་དེ་ཞིག་དང་མི་ཚང་མ་ལ་མི་ངན་དེ་འདྲ་བཏགས། ཨ་ནི་སྐད་ཆ་ཚོ་ཕར་བཀྲམ་ཚུར་བཀྲམ་བཀྲམ་མཁན་ཚོ་ཡོད་ངས་བཀྲམ་བཀྲམ་ཐུབ་ཀྱི་འདུག་ང་ལ་མི་གཞན་པ་ཅིག་བཏང་སོང་ན་ཁྱོད་ལ་མི་གཞན་པ་ཅིག་བཏང་ན་ཁྱོད་མི་གཞན་པ་བཏང་ཡ་དེ་ཁྱེད་རང་འགན་འཁྱེར་དགོས་རེད་བ། དཔེར་ན་ང་ལ་ད་ངའི་ངོ་ཤེས་པ་ཅིག་ང་ལ་བཏང་བ་ཞིག་གི་ཁ་སང་སྐད་ཆ་དེ་ཐང་ན་མེད། ངས་སུ་གང་ལ་བཏང་མེད་ད། ངས་མི་གཞན་པ་བཏང་ཡ་དེ་ངས་གི་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། མི་གཞན་པ་དེ་ཁྱེད་རང་བཏང་བ་དེ་མི་གཞན་པ་དེ་གི་ཁྲིམས་འགལ་རེད། ན་ཁྱེད་རང་གི་མི་གཞན་པ་བཏང་ཡ་དེ་ཁྱེད་རང་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཁྱེད་རང་མི་གཞན་པ་བཏང་སུས་བཏང་ལ་ཁྱེད་རང་ལས་ཀ་ཡོད་མ་རེད། སོང་ཙང་ཁ་སང་ཨ་ཅག་སྐད་ཆ་བཤད་རྒྱུ་སུས་བཏང་ཡག་པོ་མ་རེད་འདུག་སྐད་ཆ་འདི་ཚོ། ད་སྐད་ཆ་ཡག་པོ་ཚོ་ནི་ཡང་བཀྲམ་གི་མ་རེད། མིའི་སྤྱི་ཚོགས་ལ་ཕན་ཐོགས་པའི་ལས་ཀ་བྱེད་རྒྱུ་འགྲོ་ལམ་ཁ་བཟོ་བའི་ལས་ཀ་བྱེད་རྒྱུ། མི་ནད་པ་ལ་རོགས་པ་བྱེད་པའི་ལོ་རྒྱུས་ཚོ་ང་ཚོ་བཀྲམ་རོགས་བྱེད་ཀྱི་མི་འདུག་བ། དེང་སང་བོད་ནང་ལ་གནས་ཚུལ་ཡག་པོ་དེ་འདྲ་བྱུང་རྒྱུ་ཚོ་ང་ཚོ་བཀྲམ་རོགས་བྱེད་ཀྱི་མི་འདུག་བཀྲམ་ན་ཡང་ག་ལ་རེད། ཨ་མ་བཀྲམ་འདི་ཆབ་སྲིད་ཀྱི་ཉེན་ཁ་ཡོད་ལ། ཆབ་སྲིད་ཚང་མ་ལ་ཆབ་སྲིད་འཁྲི་ཡ་ག་བ་ཡ། ང་ཚོ་སྒོར་གཞས་ཀྱི་གཞས་བཀྲམ་ཡ་ལ་ག་རེ་ཡོད། འདི་ག་རེ་ཆབ་སྲིད་འཁྲི། བོད་ནང་སྒོར་གཞས་འཁྲབ་ཀྱི་འདུག་ཨ་ནི། ད་ནི་ཁ་སང་ཡིག་གཟུགས་དུས་ཆེན་བཟོ་ག་དེ་བོད་ནང་སྲུང་བརྩི་བྱེད་ཀྱི་འདུག་ཡོངས་གྲགས་བྱེད་ཀྱི་འདུག་དེ་ང་ཚོ་བཀྲམ་ཡ་ལ་ང་ཚོ་ག་རེ་ཆབ་སྲིད་ཞིག་བཤད་དགོས་ཡོད་རེད། དེ་ཚོ་ང་ཚོ་ཡང་ཞེ་པོ་བཤད་བསྡད་ཀྱི་འདུག་དེ་ཚོ་ནི་ང་ཚོ་བོད་པ་ཚོ་དེ་བསམ་བཏང་བར་བསམ་གྱི་འདུག་ལ། སོ་སོའི་མིང་དེ་རྫུན་མ་ཞིག་བྲིས། པར་རྫུན་མ་ཞིག་བཞག་ཨ་ནི་གནས་ཚུལ་རྫུན་མ་ཚང་མ་ཕར་བཀྲམ་ཚུར་བཀྲམ་སྡུག་རིགས་ངན་ཚང་མ་བཀྲམ། དཔེར་ན་ཁྱེད་རང་ཚོ་ཧ་གོ་གི་རེད། དེ་ཚོ་བཅར་འདྲི་སྒང་ལ་ཨ་ཅག་ཚེ་རིང་སྒྲོལ་དཀར་ལབ་ཞིག་འདུག་ནད་པ་སུ་སླེབས་ནས་རོགས་པ་བྱེད། མོ་རང་སྒེར་གྱི་འགྲོ་སོང་བཏང་དགོས་ན་བཏང་། སྨན་པ་བསྟེན། དེ་གནས་ཚུལ་ཚོ་ང་ཚོ་བོད་པ་ཚོ་ཞེ་དྲག་བཀྲམ་རོགས་བྱེད་ཀྱི་མི་འདུག་བ། དེ་ཚོ་ང་ཚོ་ཧ་གོ་གོ་སྤྱི་ཚོགས་ལ་མིག་དཔེ་བཟང་པོ་རེད་འདུག་དེ་ཚོ་ནི་ཡང་ཞེ་དྲག་བཀྲམ་གྱི་མི་འདུག་བ། ད་དེ་བ་ཅིག་བསད་བཤད་ལ་ན་འོ་ཡ་ཡ་ཇོ་བོ་རིན་པོ་གཅིག་བཀྲམ་གྱི་འདུག་གཅིག་བཀྲམ་གྱི་འདུག་དེ་ཚོ་རྣམ་པ་ཚོ་ད་ཅིག་མ་བྱེད་རོགས་ཅིག་ཞུ་ཡ། ད་ངས་དོན་དག་རྡོག་རྡོག་བཤད་པ་ཡིན་ན། ཁ་སང་དགའ་ལྡན་བྱང་རྩེའི་སྐུ་ཞབས་གྲོངས་འགྲོ་ཡིན་ན་སེམས་པ་དྭངས་དྭངས་དེ་འདྲ་ནི་གང་ཡང་མ་རེད་ཤག་རོ། སེམས་པ་དྭངས་དྭངས་མ་རེད་ཞུ་ཡ། ཁ་སང་སེམས་པ་དྭངས་དྭངས་ཡིན་པ་ཡིན་ན་ཡང་མིན་ན་སྨན་ཁང་གི་ད་ཧོབ་ལི་དང་མོན་གྷོ་དང་སྨན་ཁང་ཚད་ལྡན་ཅིག་གིས་ཁོ་སེམས་པ་དྭངས་དྭངས་ཡོད་མ་རེད་ལ་ལག་ཁྱེར་ཅིག་དགོས་རེད། ཡང་མིན་ན་གྲྭ་ཚང་རིན་པོ་ཆེ་ཁོ་རང་དགའ་ལྡན་བྱང་རྩེ་གྲྭ་ཚང་ཡང་མིན་ན་སྤྲེའུ་ཁམས་ཚན་ཅིག་གིས་ཁོ་སེམས་པ་དྭངས་དྭངས་ཡོད་མ་རེད། དེ་འདྲ་ཆོག་མཆན་ཅིག་དགོས་རེད་མ། དེ་མེད་པ་ང་ཚོ་དོན་དག་མེད་པའི་སེམས་པ་དྭངས་དྭངས་ཡོད་མ་རེད་ལབ་དེ་མི་དེ་ལ་མཐོང་ཆུང་རེད། གྲྭ་པ་ལ་མཐོང་ཆུང་རེད། ད་ག་ནས་དེའི་ཁ་མཆུ་དེ་ལ་ཁ་མཆུ་ནུས་ཆུང་བཟོ་རྒྱུ་ཡོད་མ། ད་མི་དེ་སེམས་པ་དྭངས་དྭངས་མེད་ན་རྒྱ་གར་གྱི་ཉེན་རྟོག་པ་ཚོ་ཡིན་ན་དེ་ཞེ་དྲག་འགན་མ་འཁྱེར་དེ་འདྲ་བྱེད་ཉེན་ཁ་ཡོད་རེད། དེ་ཚོ་ཡིན་དུས་དེ་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་གནོད་ཀྱི་ཡོད་རེད་མ་གཏོགས་ཕན་གྱི་ཡོད་མ་རེད། ད་རྣམ་པ་ཚོ་མཁྱེན་གྱི་འདུག་ཨ། དེ་བསམ་དང་གཅིག་གཅིག་ནི་ཡང་མི་གཅིག་གིས་ཧ་ལ་ཁོ་པེ་ཤག་མང་པོ་ཞིག་ཁྱེར་འགྲོ་གི་འདུག་ད་སེ་སེ་ཤ་འགྲོ་ལ་ཡ་ཟེར་ཚོ་ལ་ཁོ་པེ་ཤག་མང་པོ་ཁྱེར་བ་འདི་ཁོ་རང་འདོད་པ་རེད། ཁོ་རང་རང་དབང་རེད་མ་གཏོགས། དེ་པེ་ཤག་མང་པོ་ཁྱེར་རྒྱུ་མཚན་གྱིས་ཁོ་བསད་དགོས་ཡ་དེ་འདྲ་ཁྱད་མེད་ར། མི་སུ་གང་ལ་སུ་གང་བསད་ཐོབ་ཐང་ཡོད་མ་རེད་ད། དེ་ཚོ་རྣམ་པ་ཚོ་འགན་མ་ཡོད་སྐད་ཆ་དེ་འདྲ་ཞེ་དྲག་མ་བཤད་ན་ཡག་པོ་ཡོད་རེད་ཡ། སྤྱིར་བཏང་ཁོ་རང་གིས་ང་ཚོ་དགོན་པ་ད་ང་ཚོ་འགྲོ་དགོན་པ་ལ་བསྡད་ཚར་ཡོད་དེ་དགོན་པ་ལ་མི་ཁ་ཤས་བསམ་བློ་དང་ཁྱད་མཚར་དེ་འདྲ་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་དང་མ་མཐུན་པའི་བསམ་བློ་བཏང་མཁན་དེ་འདྲ་ཡོད་རེད། མི་ཁ་ཤས་ཅིག་འདུག་སྐད་ཆ་ག་དུས་ནས་གཡོན་ནས་བཤད་མཁན་དེ་འདྲ་ཡོད་རེད། གཡོན་ཕྱོགས་ནས་བཤད་བསྡད་མཁན་ཡོད་རེད། སྐྱོན་གྱི་ཆ་ནས་ཤ་སྟག་བཤད་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་ཧོབ་མཐོང་དུས་ག་ལ་མི་དེ་ད་ཐང་ཐང་ཡོད་ས་མ་རེད་འགྲོ་བསམ་གྱི་རེད། ཡིན་ན་དེ་སེམས་པ་ཐང་ཐང་ཡོད་མེད་ལ་སྨན་ཁང་གི་ར་འཕྲོད་ཡོད་མ་རེད། ང་ཚོ་ཐོབ་ཐང་ཡོད་མ་རེད་ད། ཨ་ནི་བྱས་ཙང་མི་མང་ཆེ་ཁ་ལ་ཉན་ན་ཁ་ལ་ཉན་ནས་འགྲོ་བ་ཡིན་ན་བདེན་པ་ཡིན་པའི་ཁྱད་པར་ཟེར་མཁན་མེད་པ། རོ། མི་100ཡི་ནང་ནས་མི་99ཕྱོགས་གཅིག་བཤད། མི་100དེ་ཕྱོགས་གཅིག་བཤད་པ་ཡིན་ན་མི་100དེ་སྨྱོན་པ་རེད་ལབ་ཐུབ་མ་རེད་བ། ཁོ་ཁོ་རང་བར་འདི་རྒྱབ་ལོགས་ལ་ཡང་ལྟ་གྲུབ་ཅིག་དང་བསམ་བློའི་རྒྱབ་ལྗོངས་ཅིག་དང་ཅིག་འཁྱེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ནི་འདི་བཤད་ཆོག་པའི་ཐོབ་ཐང་ནི་ཚང་མ་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་མང་ཆེ་ཞིག་དབུ་མའི་ལམ་འགྲོ་གི་ཡོད་རེད་དེ། རང་བཙན་ལ་འགྲོ་མཁན་ཡོད། དེ་ཚོ་རང་བཙན་འགྲོ་མཁན་ཚང་མ་སྨྱོན་པ་རང་རེད་ཟེར་ལབ་འགྲོ་གི་རེད། འགྲོ་ཐུབ་མ་རེད་བ། དེ་ག་ནང་བཞིན་མང་ཆེ་ཞིག་དབུ་མའི་ལམ་རེད། དེ་ནས་རང་བཙན་རེད། དེ་ནས་ཡང་མི་ཁ་ཤས་ཅིག་རང་ཐག་རང་གཅོད་འགྲོ་མཁན་དེ་འདྲ་ཡོད་པ། རང་ཐག་རང་གཅོད་འགྲོ་མཁན་སྨྱོན་པ་རེད་ལབ་འགྲོ་གི་རེད། ཁོ་ཁ་ཁ་འགྲོ་གི་རེད་ཁོ་རང་ངོ་ན། དེ་ཚོ་ཡིན་དུས་འདི། དེ་འདྲའི་རྣམ་པ་ཚོ་མ་བཤད་རོགས་བྱེད་ངས་འབོད་སྐུལ་བྱས། ངས་ཆོལ་ཁ་གསུམ་ཀ་ལ་ལབ་ཀྱི་ཡོད། ད་འདི་བོད་པ་རྐང་གཅིག་གཉིས་མིན་དགོས་གཅིག་པུ་ལ་མེད། ང་ཚོ་ཚང་མ་གིས་བསམ་བཏང་དགོས་ཡོད། འདི་ཁ་ནས་སྨྱོན་པ་རེད། ཐང་ཐང་ཡོད་མ་རེད། ཁོ་ཀླད་པ་ཐང་ཐང་ཡོད་མ་རེད། ཁོ་རྩ་ཆེ་རེད། ཁོ་ལ་དགོས་ཡ་འདི་རེད་ལབ་ཡ་འདྲ་བོ་འདི་འདུག་ང་ཚོ་བོད་པ་ཁ་ཤས་དེང་སང་མི་ད་དེང་སང་བོད་པ་ཚོ་དཔེ་སྡུག་ཅག་ད་སྡུག་དང་མ་སྡུག་སྡུག་ཅིག་དཔེ་ཁོ་ར་ཤི་བ་ཤོར་ལབ་མཁན་འདི་ག་ཚོད་གོ་གོ་འདུག་ཁོ་ད་ཤི་བ་ཤོར་ལབ་ཡ་ནི་དཔེ་མི་སྲིད་མང་པོ་འདུག་དེ་ཚོ་ཐབས་སྐྱོ་བོ་ར། སྐུ་མདུན་རྒྱ་གར་ལ་འཚང་ཁ་རྒྱབ། སྐུ་མདུན་དབང་ཞུ་ཡ་འཚང་ཁ་རྒྱབ། བླ་མ་བླ་ཆེན་གྱི་དབང་ཞུ་ཡ་འཚང་ཁ་རྒྱབ་བྱས་མཐའ་མ་དེ་ལ་བོད་པ་ཅིག་གིས་བོད་པ་ཅིག་ལ་རང་ཤི་རྒྱབ་པ་ཁྱོད་ད་ཤི་བ་ཤོར་ཁ་ནས་ཁྲག་སྐྱུག་པ་ལབ་ན་ད་ཐབས་སྐྱོ་བོ་ར། འདོད་ནང་པ་སངས་རྒྱས་པ་ཡིན་ལབ་པ་སྐུ་མདུན་སྐུ་པར་ལ་གསོལ་བ་སྨོན་ལམ་བཏབ་དགོས་ར། ཚང་མ་བྱེད་དགོས་ར། ངོ་དེབ་སྒང་ལ་སོ་སོའི་པར་མ་བཞག་སྐུ་མདུན་སྐུ་པར་བཞག་ད་འདྲ་མི་འདྲ་བྱེད་ཀྱི་འདུག་ཡིན་ནའི་མཆན་བྲིས་དུས་ག་ད་ཁོ་ཤི་བ་ཤོར་ཁོ་ཁྲག་སྐྱུག་ཤི་བ་བྲིས་ཀྱི་འདུག་དེ་ཚོ་ངོ་ཚ་ཡ་སྐད་ཆ་རེད་བ། དྲང་པོ་བཤད་ན། དེ་འདྲ་མ་བྱས་ན་ཡག་པོ་ཡོད་རེད་ཞུ་ཡིན། ད་དོན་དག་རྡོག་རྡོག་བཤད་པ་ཡིན་ན། ཁ་སང་དགའ་ལྡན་བྱང་རྩེ་ཡི་གྲོངས་འགྲོ་ཡིན་སྐུ་ཞབས་དེ་གྲོངས་པ་དེ་ཕངས་པོ་རེད་ད། དེང་སང་དུས་ཚོད་ལ་གྲྭ་པ་དེ་དང་སྤྱིར་བོད་པ་དཀོན་པ་དུས་ཚོད་གཅིག་རེད། བོད་ཕྲུག་སྐྱེ་དཀོན་པའི་དུས་ཚོད་གཅིག་རེད། དེའི་ནང་ནས་དགོན་པ་ནང་གྲྭ་པ་བྱེད་མཁན་ཉུང་བའི་དུས་ཚོད་གཅིག་རེད། དེ་ནས་དགོན་པ་ནང་གྲྭ་པ་རྒན་པ་ཉུང་བའི་དུས་ཚོད་གཅིག་རེད། ད་དེ་འདྲའི་ཅིག་ལ་གྲྭ་པ་རྒན་པ་ཅིག་གྲོངས་འགྲོ་དུས་ག་ལ། འདི་ཞིག་ལས་སླ་པོ་བཞག་ཡ་གནས་ཚུལ་མ་སོང་ཙང་ངས་འབོད་སྐུལ་ཞུ་ཡ་ལ། ང་རང་ཚོ་མི་སྐྱ་ལ་ནི་རང་སྐྱ་བོའི་ངོས་ནས་ཅིག་གི་ཐང་ཐང་ཡོད་མ་རེད། སྨྱོན་པ་རེད་ཅིག་ལབ་ཡ་ཞིག་དང་ཁུངས་མེད་ལུང་མེད་སྐད་ཆ་བཤད་བསྡད་དེ་གཅིག་འདི་སྐད་ཆ་དེ་བཀྲམ་བསྡད་དེ་གཉིས། དེ་ཚོ་རྣམ་པ་ནས་མ་ཤོད་རོགས་བྱེད། འདི་ཡིས་ག་རེ་མཚོན་གོ་ལབ་ན་ང་ཚོ་མང་ཚོགས་ཀྱི་གོ་རྟོགས་དེ་སྐྱོ་བོ་ཡིན་པའི་རྟགས་གཅིག་དང་། ང་ཚོ་མང་ཚོགས་ད་དུང་ཡིན་པ་ཡིན་ན་དཀྲོག་གཏམ་དང་རྫུན་གཏམ། དེ་ཚོ་ལ་ད་དུང་འདི་ཡི་ར་བ་ལ་འགལ་མེད་པའི་རྟགས་མཚན་ཆེན་པོ་ཅིག་རེད་ཞུ་ཡས་གཅིག་དེ། གཉིས་ནས་ང་ཚོ་བསམ་བློ་ག་རེ་བཏང་དགོས་ལབ་པ་ཡིན་ན་ད་ད་ལན་དེ་མོན་གྷོ་ལ་ཐེངས་མ་དང་པོ་བྱུང་ཡོད་པ་སོང་ཙང་། མ་འོངས་པ་ན་དེ་རིགས་མ་བྱུང་བའི་ཆེད་དུ་ང་ཚོ་ཚང་མ་རྡོག་ལ་སྒྲིལ་བྱས། ད་མོན་གྷོ་ལ་ཁྱེད་རང་ཚོ་ཆབ་སྲིད་ཀྱི་ནང་ལྟ་གྲུབ་འདྲ་མི་འདྲ་མང་པོ་ཡོད། མང་པོ་བར་བྱུང་སོང་། རྙོག་དྲ་མང་པོ་བྱུང་ས་རེད། གྲྭ་ཡ་ཚེ་རིང་དང་འབྲེལ་བའི་ཐོག་ད་ག་ནང་བཞིན་ཁྱེད་རང་ཚོ་སྒོར་གཞས་དེ་ལ་རྙོག་དྲ་མང་ཐག་ཆོད་ཅིག་ཡོད། ད་དེ་གའི་ཚང་མ་ཕར་བཞག་བྱས། ད་ལན་འདིའི་སྐབས་ལ་ཚང་མ་ཁྱེད་རང་ཚོ་སྐྱེམས་ཁ་ག་ཚོད་ཡོད་པ་ཡིན་ན། དགོན་སྡེ་ག་ཚོད་ཡོད་པ་ཡིན་ན། རང་བདེན་ཚོགས་ཆུང་དང་གྲོས་ཚོགས་ཚང་མ་ཚུར་རྡོག་ལ་སྒྲིལ་བྱས། པེ་ཤ་བསྡུ་དགོས་ན་ཐུགས་རྗེ་འདི་ཁ་མཆུ་སི་ཊོང་ཀེ་སི་ལབ་ཡོད་དོ། ཁ་མཆུ་ཡག་པོ་ཅིག་རྒྱབ་ཐུབ་པ་བྱེད་དགོས་ཡོད། ཁ་མཆུ་ཡག་པོ་ཞིག་རྒྱབ་བྱས་འདི་སེལ་ག་འགྲོ་མཁན་སེལ་མཁན་སུ་ཡིན་པ་ཡིན་ན་འདི་ཏན་ཏན་ཞིག་ང་ཚོ་འཇུ་ཐུབ་པ་བྱེད་དགོས། འདི་ཕྱོགས་གཅིག་འདི་རྒྱ་གར་གཞུང་ཁོ་རང་ཚོ་གི་ནོར་འཁྲུལ་གཅིག་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་སྤྱི་ཚོགས་ནང་ལ་བདེ་འཇགས་མེད་པ་དེ་མཚོན་གྱི་ཡོད་རེད་བ། སྤྱི་ཚོགས་ནང་ལ་བུ་མོ་ཅིག་མཚན་ཆུ་ཚོད་10་པ་11་དེ་བ་ལ་འགྲོ་མ་ཐུབ་པ་ཡིན་ན་དེ་སྤྱི་ཚོགས་དེ་བདེ་འཇགས་མེད་པ་མཚོན་གྱི་ཡོད་རེད་ད། དཔེར་ན་ཡུ་པི་འདྲ་བོ་ཡིན་ན་དེང་སང་བདེ་འཇགས་ཡག་པོ་ཞེ་པོ་ཡོད་ལ། ག་ཟེར་ན་བུ་མོ་ཚོ་མཚན་ཆུ་ཚོད་11་12་ལ་ཕྱི་ལོགས་ལ་འགྲོ་བ་ཡིན་ན་དེང་སང་སེམས་ཁྲལ་གང་ཡང་མེད་ལབ་པ། སྔོན་མ་ཡིན་ན་ཕྱི་ལོགས་ལ་འགྲོ་ཐུབ་ཀྱི་མེད། ཇག་པ་དང་བཙན་གཡེམ་བྱེད་མཁན་མང་པོ་ཞིག་དེང་སང་ཡོ་གི་བཀའ་དྲིན་གྱིས་དེ་འདྲ་རེད་ལབ་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ད་མོན་གྷོ་མཚན་ལ་ཡ་ཆུ་ཚོད་11་12་དེ་བ་བུ་མོ་དང་ཕར་བཞག་བུ་གཅིག་འགྲོ་ནས་ད་བསད་ཡོད་ན་དེ་བདེ་འཇགས་མེད་པ་མཚོན་གྱི་ཡོད་རེད། དེ་ཉེན་རྟོག་པའི་སྐོར་སྲུང་ཁོ་རང་ཚོ་གི་ཞབས་འདྲེན་ཅིག་རེད། ཨ་ནི་ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ད་དངོས་གནས་ཤུགས་རྒྱབ་བྱས་ད་ལན་ནུས་པ་ཐོན་པ་ཞིག་ང་ཚོ་ཁ་མཆུ་ཡག་པོ་ཅིག་རྒྱབ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཅིག་ངས་འདིའི་སྐད་ཆ་འདི་བཤད་ཀྱི་ཡོད་ར། སྦེལ་ཀོབ་ལ་ན་སྔོན་མ་ཐེངས་མ་གཉིས་དེ་འདྲ་བྱུང་ཚར། སྔོན་མ་སྤྲེའུ་དགེ་བཤེས་ཅིག་ཡང་འཆམ་འཆམ་ཕེབས་ནས་བརླག་ལོ་རྒྱུས་ཅིག་བྱུང་བ་རེད། དེ་དུས་ང་གྲྭ་པ་ཡིན། དེ་ནས་ཡང་ལ་ཁང་ཚན་སྐུ་ཞབས་ཅིག་ག་རེ་རྣམ་གྲོལ་གླིང་བ་དུ་བ་ཟམ་པ་བ་རྣམ་གྲོལ་གླིང་ན་ཀོ་པ་འདི་པ་ར་དུ་བ་ཅིག་ལ་ཡང་བསད་བྱས་པའི་གནས་ཚུལ་ཅིག་བྱུང་རེད། དེ་དུས་ཁ་མཆུ་རྒྱག་ཡ་མི་འདུག་ང་དྲན་སོང་། ཡང་སྔོན་མ་ང་ཧྥ་རན་སི་ལ་ཡོད་དུས་བ་ལ་ང་ཚོ་ཧྥ་རན་སི་ལ་བོད་པའི་བུ་མོ་གཅིག་ལ་ཡང་དབྱིན་ཇི་ཡིན་ན་ཁ་ཆེ་ཡིན་ན་མི་རིགས་ཡིན་ན་སུ་ཡིན་ཅིག་ཡང་བཙན་གཡེམ་བཏང་ཡིན་ན། བཙན་གཡེམ་བཏང་མེད་ན་བཙན་གཡེམ་བཏང་འགྲོ་འགྲོ་བྱས་ན་དེ་འདྲའི་གནས་ཚུལ་ཅིག་བྱུང་རེད། དེ་དུས་ངས་དེ་དུས་ཧྥ་རན་སི་གི་ང་ཚོ་ཚོགས་པ་ཞིག་རེད་པས་དེ་ནང་ལབ་རྒྱུ་བྱུང་། ང་ཚོ་ཚང་མ་པེ་ཤག་བསྡུས་ཀྱི་ད་ལན་ང་ཚོ་ཁ་མཆུ་ཡག་པོ་ཞིག་རྒྱག་དགོས་དེ་བྱས་པ་ཡིན་ན་ཧྥ་རན་སི་ལ་མི་རིགས་མང་པོ་རེད། མི་རིགས་སུ་ག་ལ་དེ་འདྲ་བྱེད་ནུས་མཁན་ཡོད་མ་རེད། ང་ཚོ་བོད་པ་ལ་བྱེད་ཀྱི་འདུག་འདི་འདྲ་བྱེད་དགོས་རེད་ལབ་ཡིན་དེ་ད། དེའི་ག་ཡི་འགན་འཁྱེར་མཁན་སུ་གང་གིས་ལན་རྒྱག་མཁན་གང་ཡང་མི་འདུག་འདི་འདྲ་ཡིན་ང་ཚོ་འདི་འདྲ་བྱས་ནས་ང་ཚོ་འདི་གི་ང་ཚོ་སྤྱི་ཚོགས་ལ་མཐོང་ཆུང་བྱས། དཔེར་ན་དེང་སང་རྒྱ་གར་ནང་ད་ཁྱེད་རང་ཧིན་དུ་མི་ཅིག་ཧིན་དུ་ཡི་བུ་མོ་ཅིག་ལ་བཙན་གཡེམ་བཏང་བ་ཡིན་ན་འདི་ས་གནས་ཀྱི་མི་ཚང་མ་ཡར་ལངས་བྱས་ཉེན་རྟོག་པའི་མགོ་གཏོར་བྱས་ཆུ་ཚོད་24་ནང་འདི་འཇུས་མ་ཐུབ་པ་ཡིན་ན་ཉེན་རྟོག་ལས་ཁུངས་ཚང་མ་གཏོར་འདྲ་མི་འདྲ་བྱེད་ཀྱི་ཡིན་ན་འདི་ལག་པར་འཆང་ཐུབ་མི་འདུག་ཁ་ཆེ་ད་ག་རང་རེད། ཡང་ཁ་ཆེ་བུ་མོ་ཅིག་ལ་བཙན་གཡེམ་བྱས་ཡོད་པ་ཡིན་ན་བྱེད་མཁན་སུ་ཡིན་མིན་ལ་མ་ལྟོས་པར། འདི་ས་གནས་ལ་ཡོད་པའི་ཁ་ཆེ་མི་རིགས་ཚང་མ་ཡར་ལངས་བྱས། ཉི་མ་ཉིན་གང་ངོ་རྒོལ་སྐད་འབོད་བྱས་ལམ་ཁ་བཀག་ད་འདྲ་མི་འདྲ་བྱས། དེ་ཙམ་མ་ཡིན་པ་ནི་ཉེན་རྟོག་ལས་ཁུངས་མདུན་ལ་འགྲོ་བྱས་ཉེན་རྟོག་ལས་ཁུངས་གཏོར་བཤིག་ཚང་མ་བྱེད་ཀྱི་རེད་ཁོང་ཚོས། གང་ལྟར་མ་ལྟར་ཆུ་ཚོད་24་ནང་རྩིས་མི་དེ་རྩིས་སྤྲད་མེད་ན། བཞག་གི་མེད་ལབ་བྱས་ཉེན་རྟོག་པས་མར་ལས་ཀ་མ་བྱེད་རང་བྱེད་ཐུག་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ད་གཏོར་ད་སྐད་འབོད་རྒྱག་དེ་འདྲ་ད་བྱེད་འོ་མ་རེད་དེ། གང་ལྟར་ཉེན་རྟོག་པ་ལ་གནོན་ཤུགས་སྤྲད་བྱས་གང་ལྟར་མ་ལྟར་མི་དེ་འཇུས་ཐུབ་པ་བྱེད་དགོས་རེད་ཡ། མི་དེ་འཇུས་ཐུབ་པ་ཙམ་མ་ཡིན་པར་མི་དེ་ལ་ཉེས་པ་ཡག་ཐག་ཆོད་ཅིག་བཏང་བྱས་སྤྱི་ཚོགས་ནང་མིག་དཔེ་བཞག་ཡ་ཅིག་མ་འོངས་པ་ལ་ཡ་ ཊི་བེ་ཊན་གུ་རུ་ལབ་ན་རེད། ཊི་བེ་ཊན་བླ་མ་ལབ་ན་ག་རེ་ལབ་ཀྱི་ཡོད་ན། ཊི་བེ་ཊན་ཨ་དམི་ལབ་འདི་ཚོ་ལ་ཡ་ལག་པ་འཆང་ཡ་མི་འདུག་ཟེར་ར། དེ་ཚོ་ཚད་ལས་བརྒལ་བ་རེད། བསད་ལབ་ཡ་དེ་དྲང་པོ་ཡ་བརྡུང་ན་ཡ་ད། ད་བརྡུང་ན་ཡག་པོ་མ་རེད། ཡིན་པ་ཡིན་ན་བརྡུང་ན་ཏོག་ཙམ་དྲག་རེད་ད། བསད་ལབ་ཡ་ད་ཚད་ལས་བརྒལ་བ་རེད། ཨང་ཀི་དང་པོ་དེ་ང་ཚོ་སེམས་པ་ལ་ག་རེ་ཤར། མི་སུ་ཡིན་ནའི་ཤི་དགོས་མཁན་མི་དེ་ནི་སུ་གང་ཡོད་མ་རེད་ད་འཛམ་བུ་གླིང་སྒང་ལ། ང་ཚོ་ཚང་མ་སོ་སོ་སྒང་ལ་མ་བབས་བར་དུ་སུ་གང་གིས་སྐད་རྒྱག་གི་མི་འདུག་བ། ད་དེ་དཔེ་མི་སྲིད་ཐབས་སྐྱོ་བོ་རེད་དོ། ང་ཚོ་འཕྲོད་བསྟེན་ཅིག་གི་ཐོག་ལ་ཡིན་པ་ནི་སོ་སོའི་སྒང་ལ་ན་ཚ་དེ་མ་བྱུང་བར་དུ་ཁ་རྒྱག་དྲག་མི་འདུག་བ། ཨ་ནི་དཀའ་ངལ་ཡིན་པ་ནི་སོ་སོའི་གི་ཨ་ཁུ་ཨ་ཞང་ཨ་ནེ། སོ་སོ་གི་སྤུ་གུ་ཁྱོ་ག་སྐྱེ་དམན་སྒང་ལ་དཀའ་ངལ་མ་འཕྲད་བར་དུ་ཚིག་གཅིག་ང་ཚོ་ཁ་གྲག་མི་འདུག་བ། ཨ་ནི་ང་ཚོ་ལུང་པ་ཚོ་ཡིན་ན་ད་ག་རེད་དོ། སོ་སོའི་གི་ཕ་ཡུལ་གཅིག་པ་སྒང་ལ་གནས་ཚུལ་དེ་མ་བྱུང་བར་དུ་ང་ཚོ་སུ་གང་གིས་ཁ་གྲག་གི་མི་འདུག་བ། ད་དེ་ང་ཚོ་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད་དོ། སོ་སོའི་མི་རིགས་སྒང་ལ་དཀའ་ངལ་འཕྲད་པ་དེ་བསམ་བློ་ཁྱོན་ནས་ང་ཚོ་བཏང་ཐུབ་ཀྱི་མི་འདུག་བ། ད་དེ་ངས་མང་པོ་མཐོང་ཟེར་ཏེ། དེ་ང་ཚོ་དཔེ་མི་སྲིད། གཞིས་ཆགས་ཡིན་ན། སོ་སོའི་གཞིས་ཆགས་ནང་དཀའ་ངལ་དེ་མ་འཕྲད་བར་དུ་གཞིས་ཆགས་གཞན་པ་ཚོ་ཡག་པོ་རྒྱག་གི་མི་འདུག་བ། ཨ་ནི་སོ་ཊ་བཙོང་ས་མེ་ཤོར་ནས་ད་ག་རེད་ད། སོ་སོའི་ས་གནས་སོ་ཊ་བཙོང་ས་དེ་ལ་མེ་ཅིག་མ་ཤོར་ན། ས་གནས་གཞན་པ་ཚོ་ཡང་ཚོར་བ་མི་འདུག་བ། ད་སོ་སོའི་ས་གནས་སྒང་ལ་མེ་ཅིག་ཆེན་ད་སྐད་རྒྱབ་ཅིག་ད་དཔེ་རེད། ད་འདི་གི་བོད་པ་སྤྱི་པ་ཚང་མ་གྱོང་རེད་ལ། འདི་ག་ཚོད་ཐུབ་ཐུབ་ཀྱི་སྤྱི་པ་དང་ཕར་འབྲེལ་གྱི་བསམ་བློ་བཏང་གི་འདུག་ང་ཚོ་མི་གཅིག་ན་ད་ག་རེད་ད། སོ་སོའི་ནང་མི་གཅིག་ལ་དཀའ་ངལ་འཕྲད་ན་ཨ་ནི་གཞི་ནས་སྐད་རྒྱབ་ཅིག་དེ་ནས་ཞུ་ས་བོད་གཞུང་ལ་ཞུ་དགོས་ན་ཞུ། སྤྱི་འཐུས་ལ་ཞུ་དགོས་ན་ད་ཞུ། ཡང་དེ་ལ་ཡ་མ་རྒྱབ་ན་དེ་ནས་ཡིན་ན་བོད་པའི་ཞབས་འདྲེན་རེད་ཤག་སྐུ་མདུན་ཁ་ལ་བརྩི་གི་མི་འདུག་སྐུ་མདུན་གྱིས་དེ་འདྲ་གསུང་གི་འདྲ་ལབ་ཤག་ཨ་ནི་ཚ་ད་ང་ཚོ་སྐད་འབོད་རྒྱག་མཁན་ན་དེ་འདྲ་རེད་ད། དེང་སང་མི་ཁ་ཤས་ལྟ་ད། ནམ་རྒྱུན་སྐད་འབོད་རྒྱག་ས་ཅིག་སླེབས་པ་ད་ཉི་མ་ཞིག་སོ་སོ་ཉི་མ་ཞིག་སྐད་འབོད་རྒྱག་སླེབས། འདི་སླེབས་པའི་ཉིན་མོ་དེ་ལ་ད་མི་གཞན་པ་སླེབས་མེད་ན་ད་མི་གཞན་པ་ཚོ་སྡུག་ཅག་ཞེ་པོ་རེད། ད་འགན་འཁྱེར་གྱི་མི་འདུག་ཞེ་པོ་ལབ་ཀྱི་རེད། ནམ་རྒྱུན་སོ་སོ་སླེབས་ཀྱི་མེད་ད་ཚོར་བ་ཡོད་མ། ནམ་རྒྱུན་སོ་སོ་མ་སླེབས་ད་ཁོང་ཚོ་སླེབས་ཀྱི་ཡོད་རེད། འདི་ཚོར་བ་མི་འདུག་བ། ཚོ་འདི་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ད་ང་ཚོ་སྤྱི་ཚོགས་འདི་ན་ཚ་དེ་ཞུ་དུས་ད་འདི་ང་རང་འདྲ་བོ་རེད། ང་ས་གནས་དེ་ལ་སྐད་འབོད་རྒྱག་རྟག་པར་འགྲོ་བསྡད་ཀྱི་ཡོད་དུས་མཚམས་མཚམས་མི་དེ་འདྲ་གསར་པ་དེ་འདྲ་གཅིག་གཉིས་སླེབས་ར་ནི་ཁོ་ཚོ་མཐོང་གི་འདུག་ང་ཚོ་སྐད་འབོད་ཡིན་མི་ལྔ་དྲུག་མ་ཞིག་མི་མཐོང་དུས་ག་མ་མི་གཞན་པ་ཚོ་ག་རེ་བྱས་ཤི་རེད་མང་པོ་ལབ་བསྡད་ཀྱི་འདུག་ང་ནི་གད་མོ་ཤོར་ཁྱེད་ལབ་མེད་ར། དེ་ན་འདི་ང་ཚོ་ཚང་མ་གིས་བསམ་བཏང་འོ་དོ། ཡུ་རོབ་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་ང་ཚོ་བྱང་ཨ་རི་ཚོ་གིས་དོ་སྣང་བྱེད་དགོས། བྱང་ཨ་རི་ལ་དཀའ་ངལ་འཕྲད་ན་ཡུ་རོབ་ཀྱིས་དོ་སྣང་བྱེད་དགོས། གཞིས་ཆགས་ག་འདྲས་ཅིག་ལ་དཀའ་ངལ་འཕྲད་པ་ཡིན་ན་བོད་པ་ལ་དཀའ་ངལ་འཕྲད་པའི་བསམ་བློ་དེ་ང་ཚོ་ཚོར་བ་དེ་སླེབས་དགོས་ཀྱི་འདུག་དེ་མ་སླེབས་པ་སོང་ཙང་ང་ཚོ་ཡ་མེད་བཏང་ཤག་ད་ད་ལྟ་དང་དགའ་ལྡན་བྱང་རྩེ་སྐུ་ཞབས་གྲོངས་དུས་བ་ལ་ཁོ་སེམས་པ་ཐང་ཐང་ཡོད་མ་རེད་ལབ་ཡ་ལ་སོགས་པ་བྱས། ཨ་ནི་ཁོ་པེ་ཤག་མང་པོ་ཁྱེར་ནས་འགྲོ་གི་འདུག་སྐད་ཆ་དེ་གཉིས་བཀྲམ་ཤག་ད་ཚང་མ། ད་སྤྱི་ཚོགས་ཚང་མ་འདི་འགྲོ་དེ་ད་འདི་གི་ཀླད་པ་ནས་ག་རེ་འཛུལ་ཡོད་ད། ད་ཁོ་ཐང་ཐང་ཡོད་མ་རེད། ད་ཁོ་ཤི་ན་གལ་ཡོད་མ་རེད། ད་ཚོར་བ་དེ་སླེབས་ཀྱི་རེད། ཁོ་ཨ་ནི་པེ་ཤག་ཁྱེར་ནས་འགྲོ་ལབ་དུས་ད་ག་རེ་ལབ་ཀྱི་རེད། ད་ཁོ་རང་ཤི་ཡས་དེ་ཁོ་རང་བཟོས་པའི་གི་ཚོར་བ་དེ་སྤྲད་ཤེས་ཀྱི་ར་མི་ལ། དེ་འདྲའི་ཡག་པོ་མ་རེད་བ་ཡ། སོ་སོ་ཤི་ཡས་སོ་སོ་བཟོས་ལ་མི་ཚང་མ་སོ་སོ་ཤི་ཡས་སོ་སོ་བཟོས་ཀྱི་རེད་བ་མ་རེད། མི་ཚང་མ་ན་ནས་ཤི་གི་འདུག་ན་ཡ་དེ་སོ་སོ་བཟོས་ཀྱི་རེད་བ། མི་གཞན་པ་ཅིག་ན་ཚ་བླུག་རྒྱུ་མ་རེད་བ། སོ་སོ་ཟ་སྟངས་འཐུང་སྟངས་མ་འགྲིག་པ་ཅིག་ཤི་འགྲོ་བ་རེད། མི་ཚང་མ་དེ་འདྲ་རེད་བ། ཨ་ནི་སོ་སོ་བཟོས་རྒྱུ་ལ་ནི་ང་ཚོ་ཡ་མ་བྱས་ན་ག་པར་འགྲིག་གི་རེད་ཤོག་རུང་། ཁྱེད་རང་སོ་སོ་གི་པ་ཕ་ཨ་མ་དེ་འདྲའི་གནས་ཚུལ་ཞིག་འཕྲད་ད། ད་ནི་མི་ཅིག་གིས་ཁྱེད་རང་པ་ཕ་ཨ་མ་ཁྱོད་པ་ཕ་ཨ་མ་ད་ནམ་རྒྱུན་ཐང་ཐང་མེད་པ་རེད་ལ། ད་ཁྱོད་ག་ཚོད་ཕོག་ས་རེད། ག་ཚོད་རླུང་ལངས་ས་རེད། རེད་བ། དེ་ཚོ་ང་ཚོ་ཁྱོན་ཡོངས་ནས་བོད་པ་ཁྱོན་ཡོངས་ཀྱི་དགོངས་པ། ངས་འདི་རིགས་ཨ་ཅག་དེ་དང་ཅོག་དེ་ལབ་གི་མེད་ད། དེ་དཔེ་ལ་བཞག་བྱས་ང་ཚོ་བོད་པ་ཁྱོན་ཡོངས་ཀྱི་ནམ་རྒྱུན་ནས་ང་ཚོ་སྐད་ཆ་བཤད་སྟངས་དང་ཨ་ནི་དེ་ཚོ་ཏོག་ཙམ་ང་ཚོ་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་ཡ་རེད། ད་ཆབ་སྲིད་མི་སྣ་གི་སྐད་ཆ་བཤད་སྟངས་ཅིག་ཡོད་རེད་ད། ཆབ་སྲིད་མི་སྣ་དང་ཅིག་ཚགས་པར་བ་ལ་དང་ཚགས་པར་འདི་གནས་ཚུལ་བྲིས་མཁན་ཁོ་ཚོ་གི་བཤད་སྟངས་ཅིག་འདི་ཡོད། ཁོ་རང་ཚོ་ཚོང་འགྲོ་སྟངས་ཅིག་ཡོད། དཔེར་ན་ཆབ་སྲིད་མི་སྣ་ཁ་ཤས། དཔེར་ན་ཚགས་པར་བ་ལ་དང་གསར་འགྱུར་བཤད་མཁན་ག་རེ་ལབ་ཡོད། ཨ་ནི་ག་ཚོད་མཁས་དབང་འགའ་ཤས་ཀྱིས་དེ་འདྲ་ལབ་ཀྱི་འདུག་ལབ་ཤག་ད་དེ་མཁས་དབང་ཡོད་མ་རེད། ཁོ་རང་བཟོས་རྒྱུ་རེད། ཨ་ནི་ཆབ་སྲིད་དབྱེ་ཞིབ་པས་བཤད། ཆབ་སྲིད་དབྱེ་ཞིབ་པས་དེ་འདྲ་དེ་འདྲ་ལབ་ཀྱི་འདུག་ལབ་ཤག་ད། དེ་ཚོ་ཁོ་རང་བཟོས་རྒྱུ། ཆབ་སྲིད་དབྱེ་ཞིབ་པ་སུ་རེད་སྐད་ཆ་དྲི་ག་ཡོད་མཛུབ་གུ་བཙུགས་ཡོད་མ་རེད། མཁྱེན་གྱི་འདུག་དེ་ཚོ་ཡང་རྫུན་མ་རེད། ཁོ་རང་ཚོ་སྐད་ཆ་བཤད་སྟངས་གཅིག་ཡང་ཆབ་སྲིད་མི་སྣ་ཚོ་གི་ཡང་སྐད་ཆ་བཤད་སྟངས་གཅིག་ཡོད། ཆབ་སྲིད་མི་སྣ་གིས་མིའི་ཀླད་པ་ནང་ལ་ཕར་ཕྱོགས་མི་དེ་ནག་པོ་བཟོ་ཡའི་དོན་དག་ལ་ཡང་སྐད་ཆ་ཁ་ནས་མར་བཤད་སྟངས་ཤིག་ཡོད་རེད། དེ་ཁོ་རང་ཚོ་གི་ཡང་འགྲོ་སྟངས་ཅིག་ཡོད་རེད། ད་ལྟ་ང་ཚོ་ཨ་ཅག་དང་ཅོ་གཉིས་དེ་དེ་འདྲ་མ་རེད་བ། དེ་འདྲ་ཡིན་ན་ཏོག་ཙམ་སྐད་ཆ་བཤད་དུས་རྣམ་པ་ཚོ་འགན་འཁྱེར་ནས་ར། བཤད་དགོས་གལ་ཆེན་པོ་རེད་ཤག་ད་དེ་རིང་ང་འདི་སྐད་ཆ་འདི་བཤད་ག་ལས་མང་པོ་དེ་འདྲ་སྐད་ཤོད་ཡས་མེད། རྣམ་པ་ཚང་མ་གིས་བོད་པ་ཅིག་གྲོངས་ད་བསད་ཤག་སེམས་པའི་ཚོར་བ་དེ་ཡོད་པའི་ཐོག་ནས་ནི་བོད་པ་ཚང་མ་གིས་གཉིད་སད་པའི་ཐོག་ནས་ར། མ་འོངས་པ་ལ་ད་གཞིས་ཆགས་གཞན་པ་ལ་དེ་འདྲའི་མ་ཡོང་བའི་ཆེད་དུ། དེ་འདྲའི་ཅིག་ག་དུས་ད་འདི་ག་རེ་ཐུག་གོ་ཟེར། མི་རིགས་གཉིས་བར་གྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད་ད། ང་རང་ཚོ་སོ་སོའི་མི་རིགས་ལ་ད་ས་གནས་ཡུལ་མི་གི་མཐོང་ཆུང་ལབ་ན། ས་གནས་ཡུལ་མི་ཚང་མ་ལ་ཡོད་མ་རེད། གང་ཅི་སུ་ཡིས་བྱས་པ་འདི་མཐོང་ཆུང་ཅིག་ལ་བརྩིས་པའི་ཐོག་ནས། ད་ང་ཚོ་མི་རིགས་འདི་ཡར་ལངས་དགོས་ཀྱི་རེད་ད། ང་ཚོ་ཡར་ལངས་པའི་ཐོག་ནས་རྡོག་གཅིག་ལ་སྒྲིལ་བྱས་དེ་འདྲའི་མ་བྱུང་བའི་ཚང་མ་གི་འགན་འཁྱེར་བའི་ཐོག་ནས། ད་ཞལ་འདེབས་རྒྱག་དགོས་ན་རྒྱབ། ཟླ་བ་ནམ་རྒྱུན་མིན་སྐོར་ལ་ཉེན་རྟོག་པ་ལ་རྩིས་སྤྲད་མཁན་མང་པོ་ཡོད་བ། ཁྱེད་ཚོ་གཉིད་སད་ཅིག་ད། ནམ་རྒྱུན་སོ་སོའི་མི་རྩིས་སྤྲད་ར། དེ་རིང་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྩིས་ཅིག་སྤྲད་དགོས་རེད་མ་གཏོགས། ནམ་རྒྱུན་ཁྱེད་རང་ཚོ་སོ་སོའི་གྲོད་ཁོག་དོན་དག་མི་རྩིས་སྤྲད་དེ་ར། གྲྭ་པ་དེ་ལ་ཨར་སེ་མི་འདུག་ཁོ་ལ་ཨར་སེ་མི་འདུག་ཨར་སེ་མི་འདུག་ལ་པུ་ལིས་ཚང་མ་རྩིས་སྤྲད། གྲྭ་པ་ཚང་མ་མ་སྐྱེ་བ་བཟོས་བྱས་བྱས་བསྡད་དགོས་ར། ཁྱེད་རང་ཚོ་ནམ་རྒྱུན་ཡིན་ན། ད་དེ་ལས་འོན་ཏེ་སྡིག་པ་དག་ཡ་གོ་སྐབས་ཅིག་དེ་རིང་རག་རེད་ཁྱེད་རང་ཚོ། མཁྱེན་གྱི་འདུག་རྣམ་པ་ནམ་རྒྱུན་ནས་ཁྱེད་རང་ཚོ་མི་རིགས་ནང་ཁུལ་ལ་དེ་གནོད་སྐྱེལ་ཡི་ལས་ཀ་བྱེད་དེ་རང་། ད་ལན་མི་རིགས་ལ་ཕན་འདུག་ད་སོ་སོ་འཆམ་པོ་ཡོད་ས་བསམ་ཡས་ལས་ཁུངས་སུ་ཡིན་འདི་ཚོ་ལ་ཞུས་བྱས། འབུལ་བ་བརྒྱབ་བྱས་སྐུ་མཁྱེན་ང་ཚོ་དེ། སྐུ་ཞབས་ཟེར་མཁན་སུ་ཡིན་རྩད་གཅོད་བཏང་རོགས་བྱེད་ཟེར་ར། ང་ཚོ་ཁྱེད་རང་ཚོ་ལ་ཡིད་ཆེས་ཡོད། རྒྱ་གར་གཞུང་གི་ཁྲིམས་ལ་ཡིད་ཆེས་ཡོད་ཟེར་བྱས། ལབ་བྱས་ཁྱེད་རང་ཚོ་འགྲོ་སོང་བཏང་བ་བཏང་ཞུ་བ་རྒྱག་པ་ནི་རྒྱབ་བྱས། མ་འོངས་པ་ལ་ང་ཚོ་མཚན། བོད་པ་བུ་ཡིན་ན་བོད་པ་བུ་མོ་ཡིན་ན་སྐུ་ཞབས་སུ་ཡིན་ན་མཚན་ཆུ་ཚོད་12་དང་པོ་གཉིས་པ་ག་ཚོད་ཕྱི་ལོགས་འགྲོ་དགོས་ན་རང་དབང་ཐོག་ནས་འགྲོ་ཡས་ཅིག་ཁོར་ཡུག་ཅིག་བཟོ་དགོས་དེ་གལ་ཆེན་པོ་རེད་བ། ཕྱི་མ་ག་ལེ་ག་ལེ་མཚན་ཆགས་པ་ཕྱི་ལོགས་འགྲོ་ཡས་ཞེད་ཀྱི་རེད་བ། ཉི་མ་ང་ཧུན་སུར་ཡོད་དུས་སྐབས་ཅིག་ག་རེ་ཆགས་ལབ་ན་གླང་ཆེན་སླེབས་མང་དྲགས་ཅིག་ནམ་རྒྱུན་ན་གྲོང་སྡེ་སྟོད་དེ་བ་སླེབས་བ་ད་སྟོད་དང་སྨད་ཟེར་བྱུང་ང་ཚོ་སྨད་དེ་བ་ཡོད་མ་རེད། སྐབས་ཅིག་ང་ཚོ་སྨད་དེ་བ་ལ་གླང་ཆེན་སླེབས་དགོང་དག་ཆུ་ཚོད་7་པ་8་པ་དེ་བ་ས་རུ་གོམ་པ་རྒྱག་ག་འགྲོ་ཡ་ལ་ཞེད་རེད་ཡ། སྐུ་ཞབས་ཚོ་དགོང་དག་གོམ་པ་རྒྱག་ནས་ཕེབས་ཡ་དགའ་བོ་ཡོད་དུས་དགོང་དག་གོམ་པ་རྒྱག་ག་འགྲོ་བའི་ཞེད་གླང་ཆེན་ཐུག་ལ། དེ་འདྲ་བྱུང་རེད། དེ་འདྲའི་ཁོར་ཡུག་ཅིག་ད་མོན་གྷོ་ལ་ཆགས་ཡ་ཉེན་ཁ་དང་། མཚན་ལ་འགྲོ་ཡ་ལ་ཞེད་ཅིག་ཡོད། རྒྱ་གར་གྱི་མོ་ཊ་དང་ནི་བསད་ཀྱི་རེད་ལབ་ཡ་འདྲ་བོ་དེ་འདྲ། ཁ་པར་འཁྱེར་འགྲོ་ན་འཕྲོག་གི་རེད་ལབ་ཡ་འདྲ་བོ་དེ་འདྲ། དེ་འཕྲོག་གི་རེད་ལབ་ན་དེ་ཉེན་རྟོག་པའི་ལས་འགན་ལ་སྲུང་སྐྱོབ་བྱེད་ཡ་དེ་ཆོག་ཁྱེད་རང་ཚོ་ཀེམ་གསུམ་པ་དེ་བ་ཅིག་ལ་ཉེན་རྟོག་པའི་ལས་ཁུངས་ཆུང་ཆུང་ཡོད་རེད་ལབ་ཀྱི་འདུག་ཨ་ནི་མོན་གྷོ་ལ་ཡོད་རེད། དེ་ག་ཅིག་བཙུགས་དགོས་རེད། དེ་ཡག་པོ་མ་རེད་བ་དེ་ཚོ། དེ་ཡག་པོ་མ་རེད། ད་ཚོ་རྣམ་པ་ཚོ་ཤུགས་རྒྱབ་བྱས། ད་གཞིས་ཆགས་ལས་ཁུངས་ལ་ང་རེ་བ་མེད། དྲང་པོ་བཤད་དགོས་རེད། ག་ཟེར་ན་ངས་བཀའ་ཤག་ལ་རེ་བ་མེད་ལབ་ཀྱི་ཡོད། ག་ཟེར་ན། དགེ་བཤེས་བློ་བཟང་དཔལ་ལྡན་ལགས་གྲོས་ཚོགས་ནང་གསུངས་སོང་། ལོ་བཞི་ནས་གཅིག་ལྔ་རིང་ལ་དགེ་འདུན་པ་མང་པོ་ཅིག་ལ་པེ་ཤག་བོད་ནས་ཚུར་པེ་ཤག་བཏང་ཡ་གང་བཀའ་ཤག་ལ་ཞུས་ཡིན། བཀའ་ཤག་ཡར་བརྒྱབ་མ་སོང་ལབ་བྱས། བཀའ་ཤག་གིས་བྱུང་མ་སོང་ལབ་སོང་། ད་བཀའ་ཤག་མ་བྱུང་ན་གཞིས་ཆགས་ལས་ཁུངས་བཀའ་ཤག་ཁ་ལ་ཉན་འགྲོ་ཡ་རེད། ཧ་གོ་འདུག་ཁྱེད་ཚོ། དེ་ལ་རེ་བ་རྒྱག་པ་མ་རེད། ད་དེ་ལ་རེ་བ་བྱེད་ཡོད་ག་ཚོད་ས་གནས་གྲོས་ཚོགས་ཟེར་ཞིག་འདུག་མོན་གྷོ་ལ། ཁོང་ཚོ་རང་དབང་ཅན་གྱི་སྡེ་ཚན་རེད། ཨ་ནི་དགོན་སྡེ་ཁག་དེ་ག་དེ་རང་དབང་ཅན་གྱི་སྡེ་ཚན་རེད་བ། རྒྱ་དཔོན་དེ་ག་དེ་རང་དབང་ཅན་གྱི་སྡེ་ཚན་རེད། ཁྱེད་རང་ཚོ་གི་འགན་འཁྱེར་ཡོད་དོ། གཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ངས་འདི་འདྲ་འདྲ་བོ་ཞིག་ཡིན། སུ་གང་ལ་ཕོག་ཐུག་མ་འགྲོ་བའི་སྨོན་ལམ་ཡིན། ད་ཕོག་དགོས་ཡ་གལ་ཡོད་མེད་སྐད་ཆ་དྲང་པོ་རང་བཤད་ཀྱི་ཡོད་རེད་བ། ང་ནི་མོན་གྷོ་ལ་གལ་འབྲེལ་བ་གལ་མེད་ད། ང་མོན་གྷོ་ལ་སྤུན་ཀྱག་འདྲ་བོ་འདི་འདྲ་གལ་དགོས་ཅིག་གལ་མེད་ད་རེད་བ། ཡིན་ནའི་དངོས་གནས་དགའ་ལྡན་བྱང་རྩེ་གྲྭ་ཚང་དགའ་ལྡན། ང་རང་སྒེར་གྱི་ཐོག་ནས་བཤད་པ་ང་སེ་ར་བྱེས་པའི་གི་ད་གྲྭ་ལོག་ཡིན་པའི་ཐོག་ནས་དགའ་ལྡན་བྱང་རྩེ་དང་ང་ཚོ་འབྲེལ་བ་ཆེན་པོ་རེད། དམིགས་བསལ་ང་ཚོ་གྲྭ་པ་ཡིན་པའི་ཁ་དགའ་ལྡན་བྱང་རྩེ་དགའ་ལྡན་ལ་བྱ་ངོ་ཆེན་མང་པོ་འགྲོ་མྱོང་། ངོ་སྤྲོད་པའི་རྐྱེན་དགའ་ལྡན་བྱང་རྩེ་ཁམས་ཚན་མང་པོ་ལ་ང་བསྡད་མྱོང་ཡོད། ང་རང་ཉེ་ཤོས་དེ་གསེར་ཀོང་གི་གསེར་ཀོང་ཁམས་ཚན་ལ། གསེར་ཀོང་ཁམས་ཚན་འདུ་ཁང་གསར་པ་ནང་ལ་ཟླ་བ་གཅིག་བསྡད་རེད། སྤྲེའུ་ཁམས་ཚན་འདུ་ཁང་ནང་ཟླ་བ་གཅིག་བསྡད་རེད། ད་དེ་ནས་ཡང་ནུས་ཡ་ཡང་ཁམས་ཚན་ཁ་ཤས་ཅིག་ལ་ང་བསྡད་མྱོང་ཡོད། དེ་ནས་ང་རང་ཆོས་ཐོག་རྒན་པ་འཁེལ་དུས་སྐབས་ལ་དགའ་ལྡན་བྱང་རྩེ་གི་འདུ་ཁང་གི་སྒང་སྒང་ལ་ཁང་པ་སྤྲད་ནས་བཞག་ཞེ་པོ་ཡག་པོ་བྱས་སོང་ང་ཚོ། དེ་དུས་ང་ཆོས་ཐོག་རྒན་པ་ཡིན་དུས་ཚུར་ལོག་ཡིན་དུས་བྱང་རྩེ་གི་བྲག་དེ་བཏང་དེ་ནང་ལ་ང་ཚོ་གྲྭ་པའི་ཅ་ལག་ཚོ་བླུགས་བེད་ཁོ་ཧོབ་ལི་པོ་ན་ཧོ་ལི་ག་རེ་ཡུལ་ལི་སེམས་པོ་དེ་གས་ཚང་མ་པེ་ཤག་མ་དགོས་པའི་ཐོག་དེ་ནས་ཟླ་བ་གཅིག་གི་རིང་ལ་ཐབ་ཚང་དང་ཚང་མ་ཞེ་པོ་ཡག་པོ་བྱེད་མྱོང་། ང་རང་སྒེར་གྱི་ཐོག་ནས་འབྲེལ་བ་དེ་འདྲ་ཡོད། དེའི་རྒྱུ་མཚན་ངས་བཤད་ཀྱི་མེད། ད་དེ་རིང་འདི་ཡང་རེད་བ། དེ་རིང་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ནས། ད་དགའ་ལྡན་དང་འབྲས་སྤུངས་དགོན་པ་ཆེན་པོ་གཉིས་ཕ་ག་ཡོད་རེད་ད། འདི་ག་ལ་དགེ་བཤེས་རྣམ་པ་ཚོ་དང་རྒན་རྣམ་པ་ཚོ་དགོང་དག་འཁྱམ་འཁྱམ་ཕེབས་དཔེ་དགའ་བོ་ཡོད་རེད། འཁྱམ་འཁྱམ་ནི་འཕྲོད་བསྟེན་ལ་དཔེ་མི་སྲིད་གལ་ཆེན་པོ་རེད། ག་ཚོད་ཉི་མ་ཉིན་ང་དཔེ་ཆ་ཁྲིད་ནས་བཞུགས་ཀྱི་ཡོད་རེད། དེ་འདྲའི་གི་ས་ཆ་གལ་ཆེན་པོ། ཨ་ནི་མི་རྒན་པ་མང་པོ་ཡོད་རེད། མི་སྐྱ། དེ་འདྲའི་ཨ་ནི་དེ་འདྲའི་གྲོང་སྡེ་ཁ་ཤས་ཤིང་ནགས་ཉེ་བོ་དེ་འདྲ་ཡོད་རེད། ཀེམ་ཁ་ཤས། དེ་འདྲའི་གི་ས་ཆ་ཅིག་ལ་མཚན་ལ་འགྲོ་ཡ་ལ་ཞེད་སྣང་གི་ཁོར་ཡུག་ཅིག་ཆགས་པ་ཡིན་ན་ག་རེ་ཆགས་ས་རེད་ང་ཚོ། རེད་བ། དེ་དགོངས་པ་ཡག་པོ་བཞེས་དགོས། ད་ལན་ང་ཚོ་ཤུགས་རྒྱབ་བྱས། ནང་ཁུལ་མོན་གྷོ་ནང་ཁུལ་ཆབ་སྲིད་ཀྱི་རྙོག་དྲ་ཚ་བོ་ཡོད་དེ་ཚོ་ཕར་བཞག་སྒོར་གཞས་རྙོག་དྲ་དེ་ཕར་བཞག་གནས་སྐབས་ཅིག་སོ་སོའི་མི་རིགས་གཅིག་གི་གནས་སྟངས་ལ་ཐུག་ཡོད་དུས་ག་རྡོག་སྒྲིལ་བྱས་ཕར་དུ་ག་དེ་རྒྱ་གར་ཉེན་རྟོག་པ་ལ་ཁ་མཆུ་སི་ཊོང་ལབ་རོགས། ཁ་མཆུ་བརྟན་པོ་ཞིག་བཟོས་ཐུབ་པ་ཞིག་ཁྱེད་རང་ཚོ་སུ་ལ་སྐད་ཆ་དྲིས་ཡིན་ན་ཐང་ཐང་ཡོད་མ་རེད། རྩ་བ་ཉིད་ལབ་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ཁོ་ག་རེ་བྱེད་ཀྱི་ཡོད་རེད་ཤེས། ཁོ་པེ་ཤག་འཁྱེར་འགྲོ་གི་ཡོད་རེད་ལབ་རེད། ཁྱེད་ཡོད་མ་རེད། རྒྱ་གར་འཆམ་པོ་ཡོད་ན་ཡོད་རེད་ལབ། ཨ་ནི་རྒྱ་གར་སུ་དང་སུ་འཆམ་པོ་ཡོད་ན་རྒྱ་གར་དེར་ངོ་སྤྲད་ན་འགྲིག་གི་རེད། རྒྱ་གར་འདི་དང་འཆམ་པོ་ཡོད་རེད་ཟེར་བ་ལབ་ཐང་ཐང་ཡོད་མ་རེད། དེ་རེད་ལབ་འོང་མ་རེད། མཚན་ལ་འགྲོ་ཡ་དགའ་བོ་ཡོད་རེད། མཚན་ལ་འགྲོ་ཡ་དགའ་བོ་ཡོད་རེད། མཚན་ལ་འགྲོ་ཡ་དགའ་བོ་ཡོད་རེད་ལབ་གལ་ཡོད་མ་ཡིན་ན། མཚན་ལ་འགྲོ་ན་སེལ་དགོས་ཐོབ་ཐང་སུ་ལ་ཡོད་རེད། ང་མཚན་ཆུ་ཚོད་2་པ་3་པ་འགྲོ་འདི་ངའི་ཐོབ་ཐང་རེད་མ་གཏོགས་འདི་ང་མི་གཞན་པ་ཅིག་ང་སེལ་ག་ལས་དེ་འདྲ་ག་བ་ཡོད་རེད། ཡོད་མ་རེད་དེ་འདྲ། དེ་ངས་ཞུ་བ་ནང་བཞིན་རེད། རྒྱ་གར་གྱི་སུ་པི་རིམ་ཀོར་གྱིས་ག་རེ་གསུངས་ཡོད་ལབ་པ་ཡིན་ན། མི་སུ་འདྲ་ཞིག་ཡིན་པ་ཡིན་ན་སྐྱེས་པའི་སྐབས་སུ་ཆེ་མཐོང་ལྡན་པའི་སྟེང་ནས་སྐྱེ་བ་ལེན། འཚོ་བ་ཡིན་པ་ཡིན་ན་ཆེ་མཐོང་ལྡན་པའི་སྟེང་ནས་འཚོ་ཡས། ཤི་བ་ཡིན་ན་ཆེ་མཐོང་ལྡན་པའི་སྟེང་ནས་ཤི་ཡས་ཀྱི་ཐོབ་ཐང་ཡོད་རེད་ཟེར་ཞིག་སུ་པི་རིམ་ཀོར་གྱིས་དེ་འདྲའི་གི་ཨོ་ཌར་ཅིག་བཀའ་ཅིག་གནང་བྱས། དེང་སང་ཉེ་ཆར་ངའི་བུ་ཅིག་གྲོངས་རེད་ལབ་སོང་། རང་ཤི་གི་ད་ཤི་ཡས་ཀྱི་རང་དབང་དེ་སྤྲད་བྱས་ཁོ་རང་ཤི་རེད་པ། འདི་སྒྲུང་འདི་ཉི་མ་གཅིག་ངས་བཤད་པ་ཁྱེད་རང་ཚོ་ལ་བུ་སྙིང་རྗེ་མོ་སེམས་པ་སྐྱོ་པོ་བྱུང་རེད། འོ་འདི་ཞུ་བའི་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།